ད་ཏིས་པྲེག་ཊིས་བྱེད་དགོས་འདུག་པྲེག་ཊིས་བྱེད་དགོས་འདུག་ཨ། ད་དང་པོ་ངས་ལའིབ་ཅིག་འགྲོ་ཡས་འདི་ཡག་པོ་ཞེ་དྲག་འདོད་པ་ཁེངས་མ་སོང་། གང་ཟེར་ལའིབ་འགྲོ་མྱོང་མ་རེད། སྐད་ཆ་འདི་གའི་གྲ་འགྲིག་པོ་ཡག་པོ་བྱུང་མ་སོང་ཨ། ཨ་ནི་ད་ཁྱེད་རང་གཟིགས་མཁན་འདི་ས་ནས་གཅིག་ཤེར་གནང་རོགས་གནང་། ཤེར་བཏང་ན་མི་ལྟ་མཁན་ཡོང་གི་རེད་བ། ཤེར་སྟོང་པ་ལ་སྐད་བཤད་ན་ཅིག་འདུག་ཨ། ང་ནམ་རྒྱུན་ད་ལའིབ་འགྲོ་ཅེས་འགྲོ་ཡས་ཀྱི་གོམས་གཤིས་འདི་ཡོད་མ་རེད། འདི་ལའིབ་ཡོང་བ་འགྲོ་དུས་ག་ལ་དང་པོ་འདུག་ཨ་ལ་དེ་གོམས་གཤིས་འདི་དགོས་འདུག་ཨ། གང་ཟེར་ང་ཚོ་དམངས་གཙོ་ལུང་པ་ལ་བསྡད་དུས་ག་ལ་ང་ཚོ་ད་ད་ལྟ་བར་དུ། ངའི་མེན་རི་ཛན་ག་རེ་ལབ་ན་ད་ལྟ་འདི་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་ཉི་འབུམ་གྱི་ཀེས་ཅིག་ཝའི་རལ་འགྲོ་བསྡད་རེད་བ། ཕྱོགས་གཅིག་ནས་ཨིན་དྲ་ལབ་སྲིད་ཀྱི་རེད། ཁྱོད་ནིའུ་ཡོག་དང་ནིའུ་ཇར་སི་གི་མི་མ་རེད། ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད། ལབ་སྲིད་ཀྱི་རེད་ར། ད་ད་ལྟ་གཟིགས་མཁན་དེ་ལ་ཤེར་གནང་རོགས་གནང་ལོ། ཤེར་བྱེད་ཡ་ལོ། ཤེར་མ་བྱེད་ད་ལྟ་མི་རྐང་གཉིས་འདུག་བ། ལྟ་མཁན་ཏོག་ཙམ་ཡོད་ན་ཡག་པོ་འདུག་བ། ད་ཁོང་ཚོ་གིས་ཨིན་དྲ་ལབ་སྲིད་ཀྱི་རེད། ཁ་ས་དེ་ཁྱེད་རང་ནིའུ་ཡོག་གི་མི་མ་རེད། ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད་ཨིན་དྲ་ལབ་སྲིད་ཀྱི་རེད་བ། ཡིན་ནའི་ནིའུ་ཡོག་གི་ཇུས་གཏོགས་མེད་ནའི་ཡིན་ནའི་ཁོ་རང་དེ་བོད་རིགས་ཤ་ཁྲག་གཅིག་པ་ང་ཚོ་བོད་རིགས་སྤུན་ཟླ་རེད་བ། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་རེད། འདི་ག་ལ་ག་ཟེར་རོ་ག་ན་ད་ལྟ་ནིའུ་ཡོག་གི་ལ་ད་ལྟ་སྙིང་རྗེ་ཉི་འབུམ་ལ་ད་ལྟ་ཁོང་ཚོ་གི་ཕུད་སྟངས་དེ་དཔེ་དྲང་པོ་ཁྱོན་ནས་བྱེད་མ་སོང་ཨ། དྲང་པོ་བཤད་ན་ད། ཁོང་ཚོ་གི་ནིའུ་ཡོག་དང་ནིའུ་ཇར་ད་ལྟ་ངས་འདི་ཚང་མ་ཕེ་སི་བུག་ལ་ངས་ད་ལྟ་ང་རང་གི་ད་ཁོ་ལ་རྒྱབ་སྐྱོར་བྱེད་ཚང་མ་ཕེ་སི་བུག་ལ་ཤེར་བྱེད་ཀྱི་ཡོད་བ། ཕེ་སི་བུག་ལ་ཤེར་བྱས་ཏེ་ཁྱབ་བསྒྲགས་ཁྱབ་ཆེན་པོ་ཞེ་དྲག་མི་འདུག་ཨ། ཨ་ནི་ངས་ཚོགས་པ་འདི་འདྲ་ལ་བཏང་གི་ཡོད། ཚོགས་པ་དང་ཚོགས་པ་མང་པོ་ཡོད་རེད། འདི་གས་ལ་བཏང་དུས་ཡང་ཚོགས་པ་ཁ་ཤས་ཀྱིས་འདི་ཡང་ཡ་བྱེད་ཀྱི་མི་འདུག་ཨ། འདི་ང་ཚོའི་རྙོག་དྲ་མ་རེད་ལབ་ནས་ཚོགས་པ་འདི་གས་འདི་ནིའུ་ཡོག་ནིའུ་ཇར་སི་གི་རྙོག་དྲ་འདི་ཁོ་རང་ཚོ་གི་རྙོག་དྲ་རེད་ལབ་ཀྱི་འདུག་ཨ། ཨ་ནི། ཁོ་རང་ལ་ཨ་ནི་ཕ་གི་ལ་ཡ་བྱེད་མཁན་མི་འདུག་ཨ། དྲང་པོ་བཤད་ན་ཉི་འབུམ་ལ་ད་ཕ་ར་ཤེ་ཤན་ཉི་འབུམ་ནིའུ་ཡོག་ནིའུ་ཇར་སི་གི་རེད། ཨ་ནི་ད་ཁོ་རང་སྙིང་རྗེ་ཁོ་རང་ད་ལས་ཀ་ནས་མར་ཕུད། ད་ཁོ་ཚོ་སྤྱི་མཐུན་ཚོགས་པ་ལ་སྐུ་མཁྱེན་ད་ང་ལ་སྐད་ཆ་བཤད་ཀྱི་གོ་སྐབས་སྤྲད་ད་ལབ་ན་ཁོ་ཚོ་གི་ད་ལྟ་བར་དུ་གོ་སྐབས་ཅི་ཡང་སྤྲད་མ་སོང་ཨ། སྐད་ཆ་བཤད་གོ་སྐབས་ཅི་ཡང་སྤྲད་མ་སོང་། ང་ཚོ་དམངས་གཙོ་ལུང་པ་ལ་ཡོད་དུས་ག་ལ་ཨེཊ་ལིསཊ་ད་ཁོ་ཕུད་ན། ཕུད་སྟངས་འདི་ཡག་པོ་བྱས་ནས་བྱེད་དགོས། ཁ་ས་ཅིག་ཁྲིམས་ཡོད་ར། ཕུད་སྟངས་ལ་ཁོ་ཁྲིམས་ཡོད་ར། ཁོ་གི་ཕུད་སྟངས་འདི་ག་ལ་ཁོ་ལ་ཝར་ནིང་ནི་སྤྲད་མ་སོང་། ཁ་གི་ཝར་ནིང་ནི་སྤྲད་མི་འདུག་ཨ་ནི་ལག་པས་མར་བྲིས་ནས་ཨོ་ཕི་ཤལ་ལེ་ཊར་བྱས་ནས་ཝར་ནིང་སྤྲད་དགོས་ར། ཝར་ནིང་ཁོ་ལ་ཁེ་ཀུ་ཅིག་མ་སྤྲད་ད་ག་འདི་ཧོབ་ཏུ་མར་ཕུད་བཞག་འདུག་འདི་ཁྲིམས་འགལ་གྱི་ཁྲིམས་འགལ་གོ་ར། ད་དཔེར་ན་ཆ་བཞག་ན་ཁོ་ཚོའི་ལག་ཏུ་ཁྱེད་རང་གི་ཇུས་གཏོགས་ག་རེ་ཡོད། འདི་ནིའུ་ཡོག་ནིའུ་ཇར་སི་གི་རེད་ལ། ཨ་ནི་ནིའུ་ཡོག་ནིའུ་ཇར་སི་ནས་སྙིང་རྗེ་ཁོ་ལ་ཡ་བྱེད་མཁན་མི་འདུག་ཨ། སུ་གཅིག་ཁོ་རང་གི་དཔེ་མང་པོ་ཞོ་མང་པོ་འཐེན། ཁོ་ཚོས་ཕོན་བཏང་འདི་བྱས་ནས་ཨ་ནི་ཁོ་ད་དུས་ཚོད་སྤྲད་སོང་ཨ། ཁ་ས་ཅི་ཁ་ས་ཅི་ཁ་ཚིག་གཟའ་སྤེན་པ་ཅིག་ལ་ཆུ་ཚོད་5་པ་ལ་ཁྱེད་རང་ཤོག་ལབ་ནས་ཁོ་ལ་དུས་ཚོད་སྤྲད་སོང་ཨ། སྤྲད་ནས་ཁོ་ཆུ་ཚོད་5་པ་ལ་ཁོ་འགྲོ་སོང་ཨ། ཕ་གི་ལ་ཆུ་ཚོད་5་པ་ལ་འགྲོ་ནས་ཡང་ཁ་ས་དེ་ཡང་ཁོ་ཚོ་གི་པྲོ་གྲམ་གཞན་པ་ཅིག་བཟོས་འདུག་ཨ། འདི་ག་ལ་ཁོ་ཁ་ས་འདི། ཞབས་བརྟན་བྱེད་ཀྱི་འདུག་བོད་ལ་ད་ལྟ་མི་མང་པོ་གྲོངས་རེད། འདི་གི་ཞབས་བརྟན་བྱས་ནས་འདི་ལ་ཁག་དཀྲི་མང་པོ་བསྐོན་ནས་ཞབས་བརྟན་བྱས་ནས་ཁོ་རང་ཕ་གིར་སླེབས་སོང་། སྙིང་རྗེ་སླེབས་ནས་ཁོ་རང་གི་སཔོར་ཊར་འདི་གས་ཕ་གིར་སླེབས་འདུག་སླེབས་དུས་ག་ལ་ཁོ་ལ་ད་དུང་གོ་སྐབས་སྤྲད་མ་སོང་ཨ། འདི་ཆུ་ཚོད་5་པ་ལ་ཤོག་ལབ་ཀྱི་འདི་ཆུ་ཚོད་5་པ་ལ་ཕ་གིར་འགྲོ་དུས་ནི་ཁོ་རང་ཕ་གིར་མི་མི་འདུག་ཨ། ཕ་གི་ལ་ཨ་ནི་ཁོ་རང་ད་འུ་ཐུག་ནས་ཁོ་རང་གི་འུ་ཐུག་ནས་འདི་འཁྱེར་ནས་འགྲོ་ས་ཁ་ས་འདི། ལའིབ་གི་ད་ཁོ་ལ་གོ་སྐབས་མ་སྤྲད་ན་ད་ཁོ་ལ་བྱེད་ཐབས་ཡོད་མ་རེད་བ། ཅོ་ཡིས་ཁེ་ཀུ་ཅིག་མེད་སྤྲད་མ་སོང་ཨ། ད་ཁོས་ཁོ་རང་ཁ་ས་ཕོན་འདི་འཁྱེར་ནས་ལའིབ་དུ་མ་འགྲོ་རང་འགྲོ། He have no other choice to go live. ག་ཟེར་ན་ཁོང་ཚོ་གི་ཕྱི་གསལ་ནང་གསལ་ནི་བྱེད་མ་སོང་ཨ། ཁོ་རང་ལ་ཕྱི་གསལ་ནང་གསལ་ཅི་མི་འདུག་ཨ། བྱེད་ཀྱི་མི་འདུག་ཨ་ནི་ཁ་ས་འདི་ཁོ་ལ་གོ་སྐབས་སྐད་ཆ་བཤད་ཀྱི་གོ་སྐབས་དེ་ཅི་སྤྲད་མ་སོང་ཨ། ད་ཁོ་རང་ཕུད་པའི་གི་རྒྱུ་མཚན་ག་རེ་ལབ་ན་ང་ཚོ་དམངས་གཙོ་ལུང་པ་ལ་བལྟས་དུས་ག་ལ་དམངས་གཙོ་ལུང་པ་གི་མི་ལ་སྐད་ཆ་བཤད་ཁོ་རང་ལ་སྐད་ཆ་བཤད་ཐོབ་ཐང་དེ་ད་ཡི་གི་འདི་ས་བ་ཐོབ་ཐང་ཅིག་སྤྲད་དགོས་རེད་བ། དེ་ཁོ་ཚོ་གི་ཐོབ་ཐང་ཅི་སྤྲད་མ་སོང་། སྐད་ཆ་བཤད་ཁྱོན་ཐོབ་ཐང་ཁོ་ལའིབ་འགྲོ་སོང་བ། ད་ལའིབ་འགྲོ་དུས་ཁོ་ལ་ལའིབ་མ་འགྲོ་རང་འགྲོ། ལའིབ་འགྲོ་ད་ཁོ་ལ་སཔོར་ཊི་བྱེད་མཁན་པབ་ལིག་གི་མི་མང་གི་སཔོར་ཊི་མ་བྱེད་ད་སུས་བྱེད་ཀྱི་རེད། ང་ཚོ་མི་མང་ལ་ཁ་ས་མི་མང་ལ་རྙོག་དྲ་བྱས་ན་དེ་ང་ཚོ་མི་མང་ལ་དམག་མི་ནི་ཡོད་མ་རེད། ང་ཚོ་མི་མང་ལ་པི་ལེཊ་ཕོམ་མི་འདུག་ཨ། དམག་མི་ནི་ཡོད་མ་རེད། མི་མང་ལ་ཁ་ས་འདི་སོ་ཤལ་ཁ་ས་འདི་མི་ཌི་ཡ་གི་མི་ཌི་ཡ་པར་རྒྱག་མཁན་དེ་ནི་མི་མང་ལ་མི་འདུག་མི་མང་ལ་འདི་མི་འདུག་ཨ། ཁ་ས་པྲོ་ཊེཀ་བྱེད་མཁན་གྱི་པི་ལེཊ་ཕོམ་ཅི་ཡོད་མ་རེད། ད་མི་མང་གི་པབ་ལིག་གི་སཔོར་ཊི་མ་བྱེད་ན་ཚར་འདུག་ཨ། ད་ཡིན་དཔེར་ན་ཤ་འདི་རྙོག་དྲ་འདི་ག་རེ་གི་འདི་རྙོག་དྲ་འདི་ང་ག་རེ་ད་ཐུག་ཁ་ས་འབྲེལ་བ་འདུག་ལབ་ནི་སྔོན་མ་འདི་ད་ཁ་ས་འདི་ལ་ད་ལྟ་འདི་གྲོས་ཚོགས་ནང་ལ་ད་གྲོས་ཚོགས་ནང་ལ་དཀོན་མཆོག་གསུམ་མི་འདི་གླང་གོག་དམར་མོ་འདི་ད་ཨ་ནི་འདི་མི་འདི་ཆོས་བརྒྱུད་སྤྱི་འཐུས་10་དང་མདོ་སྟོད་སྤྱི་འཐུས་10་འདི་ད་ག་འདྲས་ཀྱི་ཁོང་ཚོ་ཧམ་པ་དང་ཁྲིམས་མེད་ལུགས་མེད་རང་དབང་ཆང་དབང་བྱས་ནས་ག་འདྲས་བྱས། འདི་ད་ད་ལྟ་ཀ་ནེག་ཤན་འདུག་ཨ། དེ་ལ་དཔེ་འབྲེལ་བ་ཐད་ཀར་འབྲེལ་བ་འདུག་ར། ཨ་ནི་ཁོང་ཚོ་དེ་གྲོས་ཚོགས་ནང་ལ་ད་ལྟ་འདུག་ཁ་ས་མི་གཉིས་ཁོང་ཚོ་གཉིས་ཕུད་ར། ཁ་ས་འདི་ཁྲིམས་དཔོན་འདི་གའི་ཁྲིམས་དཔོན་འདི་གཉིས་འདི་ཁྲིམས་དཔོན་གཉིས་འདི་དོན་དག་མེད་ཁོང་ཚོ་ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་མར་ཕུད་བཞག་སོང་ཨ། ཁ་ས་འདི་ཁོང་ཚོ་གི་ ཚོགས་འདུ་ལ་ཆུ་ཚོད་1་དང་ཕྱེད་ཀ་རབ་ཀྱི་ཚོགས་འདུ་རེད། ཁྱོད་མགྱོགས་པོ་མགྱོགས་པོ་ཁོང་ཚོ་གི་ད་ང་པི་མ་ཁ་ས་འདི་ཁྲིམས་དཔོན་གསུམ་ཆ་སྡེབ་གཅིག་ལ་མ་པི། མ་པི་ན་ནི་མ་པི་རྒྱུ་གི་རྒྱུ་མཚན་ནི་གལ་ཀུ་ཅི་ད་ལྟ་བར་དུ་ཁོང་ཚོ་པི་དགོས་རྒྱུ་མཚན་ག་རེ་ལ་རྒྱུ་མཚན་ནི་ཡང་དག་པ་ཅི་མི་འདུག་ད་ག་སེ་ཁོ་རང་ཚོ་སྣང་བ་མ་འགྲོ་ནས་རང་ལངས་ཆགས་ལངས་ཅིག་མ་པི་ཤར་བ། པི་ནས་ད་མི་མང་གི་རྒྱབ་སྐྱོར་ཞིག་མི་མང་གི་འདི་འདྲའི་སཔོར་ཊི་སླེབས་ནས་མི་མང་གི་ཡར་ཞུས་ཏེ་ད་ཡི་གེ་བཏང་ནས་ད་མི་མང་གི་ཡར་ཞུས་ནས་ཨ་ནི་ད་དེ་ལ་ཨ་ནི་བྱས་ནས་ད་མི་མང་ག་ཚོད་གཞི་རིམ་མི་མང་བཙུགས་དགོས་རྒྱུ་མཚན་འདི་ར། ད་མི་མང་མ་བྱིན་ན་ཨ་ནི་ཟམ་གདོང་རིན་པོ་ཆེ་གིས་གསུངས་རེད་ར་བ། ད་ཕ་གི་ལ་བྱེད་ཐབས་ཅི་མེད་ན་ད་ག་ཚོད་ཀྱི་འདི་ག་ས་མི་མང་གི་ཡར་ཞུས་ཏེ་ག་རེ་བྱེད་ཐབས་མེད་ན་འདི་ག་ས་ཁོ་རང་གིས་གསུངས་རེད། ག་ས་འདི། འདི་ག་ས་འདི་གི་ག་ས་ཁོ་རང་སུ་ར་འདི། འདི་ཟམ་གདོང་རིན་པོ་ཆེ་གིས་གསུངས་ར། ད་ཁྱེད་རང་ཐབས་ཤེས་ཅི་མེད་ན་ད་འདི་མི་མང་ལག་པ་ལ་རེད། ད་མི་མང་ལ་རག་ལས་གོ་རེད་ཟེར་ར། མགོ་ལ་བསྡད་ཡིན་གྱི་ནི་ཡ་བྱེད་གོ་མ་རེད། བེད་སྐོར་ཐུབ་ཚོད་ཧམ་པ་མ་རབས་ཅན་པ་མ་ནེམ་འབོར་ཞུམ་བཏང་ནས་བཞག་གོ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ད་འདི་མི་མང་ལག་པ་རེད་ལ་ནི། ད་མི་མང་ཡར་ལངས་ནས་ཨ་ནི་དེ་ད་གཞི་རིམ་མི་མང་ལ་ཡ་བཙུགས་ཡས་དེ་རྒྱུ་མཚན་ར། ང་རང་ཡིན་ན་གཞི་རིམ་མི་མང་གི་ཚོགས་མི་ཅིག་ཡིན། འདི་རོ། ཨ་ནི་ཉི་མ་འདི་ཁོང་ཚོ་པི་སྟངས་དེ་དང་གཅིག་པ་ཆགས་ཀྱི་འདུག་ད་ལྟ་གྲོས་ཚོགས་འདི་ཁོང་ཚོ་གི་མི་གཉིས་དེ་ཁ་ས་ཁྲིམས་དཔོན་གཉིས་དེ་སྡེབ་གཅིག་ལ་མར་པི་ཡས་ད། འདི་པི་དོན་དག་མེད་པི་སོ། འདི་དང་ད་ལྟ་ཉིན་འབུར་མར་པི་ཡས་དེ་འབྲེལ་བ་འདུག་ཨ། ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་ཁ་ས་འདི་ཝ་ཤིང་ཊོན་ནས་ཁོང་རང་གི་བློ་བཟང་སེང་གེའི་སྐབས་སུ་ལ་ཁོང་རང་མར་དོན་དག་མེད་མར་པི་རོ། པི་ནས་ཨ་ནི་བློ་བཟང་སེང་གེ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་ར། ཁྱེད་རང་ཁྲིམས་ལ་ཁྱེད་རང་ནད་མ་སྐྱེས་ན་ཁྲིམས་ལ་ཐུག་ན་ཐུག་ཨ་ནི་ཁྲིམས་ལ་ཐུག་ནས་ཁོ་རང་གིས་ཨ་ནི་བོད་སྐད་ལ་ཁྲིམས་ང་ཚོ་བོད་པའི་ཁྲིམས་ཁང་ལ་ཐུག་ནས་ཁོ་རང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་རུ་བ། ཐོབ་ནས་ད་ལྟ་བཀའ་ཤག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགོངས་དག་དགོངས་དག་ཐུགས་བདེན་ལག་གོ་ཁྱེར་རུ་བ་མི། འོ་དེ་གཅིག་པ་གཅིག་རྐྱང་རེད། ད་ད་ལྟ་ཉི་འབུམ་གྱི་ཀེ་སི་གཅིག་པ་གཅིག་རྐྱང་རེད་འདུག་ད་ཉི་འབུམ་གྱི་ད་མི་ཁོང་ཚོ་གི་འདྲ་ལབ་སྲིད་ཀྱི་རེད། ཉི་འབུམ་ཁ་ཤས་ཀྱིས་ལབ་ཀྱི་འདུག་ཉི་འབུམ་མི་གཅིག་རེད། མི་གཅིག་དེ་གི་གལ་ཆེན་པོ་མ་རེད། འདི་སྤྱི་མཐུན་ཚོགས་པ་མི་ཚོགས་པ་གཞུང་འདི་གལ་ཆེ་རེད་ལབ་ཀྱི་འདུག་ཁོ་མི་གཅིག་གི་གལ་ཆེན་པོ་མ་རེད་བ། མི་གཅིག་གལ་ཆེན་པོ་དཔེ་རེད། མི་གཅིག་དཔེ་གལ་ཆེན་པོ་རེད། གང་ལྟར་གཞུང་འདི་སུས་གི་བཟོས་སྐོར་ལབ་ན་མི་གཅིག་མི་གཉིས་ཨིན་ཌི་བི་ཇུ་ཨལ་མི་གཅིག་གཉིས་ཀྱིས་ཨ་ནི་མི་ཡག་བཀོད་ནས་ཨ་ནི་གཞུང་ཆགས་ཀོ་མུ་ནི་ཊི་འདི་ཆགས་དགོས་རེད། ད་འདི་ལབ་པ་དེ་གཅིག་པ་གཅིག་རྐྱང་རེད། ག་རེ་ཟ། ཨོ་ཁྱེད་རང་ཉི་འབུམ་གྱི་སྐད་ཁོ་མི་གཅིག་ར་གཅིག་རེད། ཡ་མེད་བཏང་ཤོག་ལ། ད་འདི་དང་གཅིག་པ་རེད། ཁྱེད་རང་འདྲ་བོ་བྱས་ན་ད་དཔེར་ན་ཤིང་ནགས་ཀྱི་ནང་ལ་མེ་བཙའ་ཅིག་མེ་ཅིག་འབར་བསྡད་རེད། མེ་ཆུང་ཆུང་ཅིག་འབར་བསྡད་རེད། ང་ཚོ་འདི་འདྲ་ལབ་ཀྱིན་པས། ཨོ་ཕ་གི་མེ་ཆུང་ཆུང་རེད། གཡུག་བཞག་ཤོག་འདི་གས་མ་མེ་ཆུང་ཆུང་རེད་འདུག་གཡུག་བཞག་ཤོག་ལབ་ན། མེ་ཆུང་ཆུང་དེ་ཡ་མེད་བཏང་ནས་ཨ་ནི་ག་ཆགས་ཀྱི་རེད་ལབ་ན་མེ་འདི་པ་ཏུ་ཁ་ས་འདི་ཤིང་ནགས་ཁོ་ར་མེ་དགྲ་ཚིག་གི་རེད་བ། ཤིང་ནགས་ཁོ་ར་མེ་དགྲ་ཚིག་གི་རེད་བ། འདི་བྱས་ནས་མེ་འདི་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ཁོ་རང་གི་འདི་འདི་ག་ད་ཁྱེད་རང་ཚོ་མི་ལྟ་མཁན་འདི་གི་ཏིས་རྒྱུས་སྐྱོན་གནང་རོགས་གནང་། མི་ཁྱབ་ཏིས་ཆེན་པོ་ཡོད་ན་ཡག་པོ་འདུག་ཨ། ད་ལྟ་མི་ལྟ་མཁན་མི་ལྔ་འདུག་མི་ལྔ་འདི་ཁྱེད་རང་སུ་ཡིན་ན་གཅིག་ཤེར་གནང་རོགས་གནང་རོགས། ཤེར་གནང་ན་ཏིས་ཁྱབ་བསྒྲགས་ཡོང་གི་ར། ག་ཚོད་ན་ད་ལྟ་ངས་ཉི་འབུམ་ལ་སཔོར་ཊི་བྱས་ཚང་མ་ད་ལྟ་ངས་ཕེ་སི་བུག་ལ་མང་པོ་ངས་ཀྱི་འདི་ན་ཕེ་སི་བུག་ལ་མང་པོ་ཞུ་ཅིག་བླུག་གི་ཡོད། ཡིན་ནའི་ཕེ་སི་བུག་ལ་བླུག་ན་ཕེ་སི་བུག་ལ་འདི་ཁྱབ་བསྒྲགས་ཆེན་པོ་མི་འདུག་ཨ། ཚོགས་པ་འདི་ནས་ན་བཏང་ནས་ཀྱི་ཚོགས་པ་འདི་ཡ་འདི་ང་ཚོའི་འབྲེལ་བ་ཡོད་མ་རེད། མ་བཏང་རོགས་གནང་ནས་ཡ་བྱེད་ཀྱི་མི་འདུག་ཨ། ད་ཡ་མ་བྱེད་ན་ངས་ཡག་ཤོས་ད་ང་རང་ལ་ལག་པ་ལ་ཕོན་ཡོད་རེད། ལག་པ་ལ་སོ་སོ་ཕོན་སོ་ཤལ་མི་ཌི་ཡ་ངའི་ལག་པ་ལ་ཕོན་ཨའི་ཕོན་ཡོད་ར། ད་ཨའི་ཕོན་འདི་བེད་སྤྱོད་བྱེད་ན་ཡག་ཤོས་འདུག་ཨ། འདི་མ་ཁ་ཨའི་ཕོན་བེད་སྤྱོད་བྱེད་ན་སུ་གཅིག་ལ་མི་ཚང་མ་ལ་གནས་སུ་ནས་བྱེད་སོ་སོ་གི། ད་མི་མང་ཚང་མ་ར་ད་དངོས་གནས་ཁོ་རང་ཁོ་རང་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་རེད། ད་ཁོ་ལ་ཁག་མི་འདུག་ག་ཟེར་ན་ཁོ་རང་ད་ཁོ་ཚོ་ཡ་ནི་བྱེད་ཀྱི་མི་འདུག་ཡ་མ་བྱེད་ཙང་ན་ཁོ་རང་འུ་ཐུག་ནས་ཨ་ནི་ཁོ་རང་གི་ཕོན་འདི་ལའིབ་ཁྱེར་ནས་ཡོང་གི་འདུག་ཨ། ད་ལའིབ་ཁྱེར་ནས་མི་ཁ་ཤས་རག་འདུག་ཨོ་ལ་ག་ཟེར་ཁོ་གི་ལའིབ་འདི་ཁྱེར་ནས་མི་གི་གདོང་པ་ལ་འདི་འདྲ་བྱས་ནས་པ་རའི་ཝེ་སི་མི་གི་པ་རའི་ཝེ་སི་འཕྲོག་གི་འདུག་ལབ་དེ། དེ་པ་རའི་ཝེ་སི་འཕྲོག་གི་མ་རེད། ཁོ་རང་བི་ཌི་ཡོ་རྒྱག་དུས་ཐག་རིང་པོ་ཅིག་གདོང་པ་ཁོ་རང་སྦྱར་ནས་བི་ཌི་ཡོ་རྒྱག་གི་མི་འདུག་ཨ། དེ་བི་ཌི་ཡོ་རྒྱག་ཡང་ཁོ་རང་ལ་ཐོབ་ཐང་ཡོད་རེད། གཞན་པ་ཁོ་ལ་ཅོའི་སི་མི་འདུག་ཨ། གཞན་པ་ཁོ་ལ་ཁྱད་ཁོ་ཅིག་ནས་སྐད་ཆ་བཤད་ཐོབ་ཐང་ནི་སྤྲད་ཀྱི་མི་འདུག་ཁྱད་ཁོ་ཅིག་ཁོ་ལ་མི་འདུག་ད་ཁོ་ལའིབ་མ་ཡོང་རང་གི་ཆགས་ཀྱི་རེད་བ། འོན་ཏེ་གཅིག་རེད། ད་ག་རེ་ལབ་དགོས་རེད་ལབ་ན། ད་འདི་ག་ལ་འདི་ལ་ད་ཁོ་རང་འདི་སྤྱི་མཐུན་ཚོགས་པ་ནང་ཡོང་ནས་ཁོ་རང་ལའིབ་བི་ཌི་ཡོ་རྒྱག་གི་འདུག་ལའིབ་བི་ཌི་ཡོ་རྒྱག་དུས་ག་ལ་ཨ་ནི། རྗེས་ལ་ད་ཁོང་ཚོ་གི་འདི་ག་རེ་བྱས་ནས་ག་ཅིག་འདུག་ན་ཁོང་ཚོ་གི་འདི་སི་ཀུ་རི་ཊི་གཱཌ་གཉིས་བཞག་འདུག་ཨ། ཡིན་རྒྱུ་སི་ཀུ་རི་ཊི་གཱཌ་ལབ་ཡ་འདི་དགོས་ཡ་ཡོད་མ་རེད། གང་ཟེར་ན་འདི་ན་མི་ཚང་མ་མི་ཁོ་ཚོ་ཉི་འབུམ་དང་ཁོང་ཚོ་སཔོར་ཊར་ལག་པ་ལ་གྲི་དང་མེ་མདའ་དང་ནི་སུ་གཅིག་མི་འདུག་ཚང་མ་རྒྱག་རེས་རྒྱག་མི་ཚང་མ་ཞི་འཇམ་པོ་ཁུ་སིམ་པོ་རེད་ད། ག་ས་འདི་ཁོ་རང་འདི་ག་ས་འདི་ཉི་འབུམ་ལ་ནི་ཁོ་རང་གི་སྐད་ཆ་བཤད་དུས་ལྷོད་ལྷོད་བྱས་ནས་ཁོ་རང་སྐད་ཆ་བཤད་ག་སླེབས་འདུག་ཨ། རྩེ་རྒྱག་ག་སླེབས་ཡོད་མ་རེད། འདི་ཁོ་རང་ལ་ཨ་ནི་སི་ཀུ་རི་ཊི་གཱཌ་གཉིས་འདི་དང་རྒྱུ་སི་ཀུ་རི་ཊི་གཱཌ་ཁོང་ཚོ་ལ་ནི་དགོས་ཡ་ཡོད་མ། ད་ཡི་སི་ཀུ་རི་ཊི་གཱཌ་འདི་ཡིན་པ་ཆ་བཞག་ཞུ་ར། སི་ཀུ་རི་ཊི་གཱཌ་གཉིས་འདུག་ད་སི་ཀུ་རི་ཊི་གཱཌ་གཉིས་ད་འདི་more than enough རེད་བ། ད་སི་ཀུ་རི་ཊི་གཱཌ་གཉིས་བྱས། འདི་ག་ལ་ཡང་བསྐྱར་ཁོང་ཚོ་གི་པུ་ལིས་སྐད་བཏང་པུ་ལིས་གཉིས་སྐད་བཏང་ནས་ཁོ་ཚོ་ཉི་འབུམ་ཁོ་ར་མར་ལ་མར་ཕུད་སོང་ཨ། འདི་ད་དངོས་གནས་ཁོ་ར་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། འདི་པུ་ལིས་སྐད་བཏང་དགོས་རྒྱུ་མཚན་ཁོ་ར་མི་འདུག་ག་ཚོད་ན་པུ་ལིས་སྐད་ད་འདི་ན་མི་རྒྱག་རེས་རྒྱག་དཀོན་མཆོག་གསུམ་ཞེད་སྣང་ཚ་པོ་འདི་རྒྱག་རེས་རྒྱག་འདི་མ་གཏོགས་རེས་འཛིང་རེས་རྩེ་བྱས་ན་ད་པུ་ལིས་སྐད་བཏང་ན་ཁག་ཡོད་མ་རེད། ད་པུ་ལིས་སྐད་བཏང་འདི་འདི་རྒྱུ་མཚན་འདི་པུ་ལིས་སྐད་བཏང་ནས་འདི་པེ་ཤག་འདི་ནི་སྤྱི་མཐུན་ཚོགས་པ་པུ་ལིས་སྐད་བཏང་གི་འདི་པེ་ཤག་འདི་ནི་སྤྱི་མཐུན་ཚོགས་པ་གི་འདི་གཞུང་གི་པེ་ཤག་འདི་ནི་ཁོང་ཚོ་ལ་པུ་ལིས་དང་སི་ཀྱུ་རི་ཊི་དང་ཁོང་ཚོ་གི་པེ་ཤག་སྤྲད་དགོས་རེད་མ་གཞི། འདི་ཚོགས་གཙོ་དང་རྒྱུན་ལས་ཁོང་ཚོ་གི་པ་ཁུ་ནི་པེ་ཤག་འདི་འགྲོ་གི་མ་རེད་བ། རེད་བ། ད་པུ་ལིས་སྐད་བཏང་ཡིན་འདི་ད་ངའི་ཁ་ཅིག་འདི་དབང་ཆ་སྒེར་གཅོད་ཞེ་པོ་བྱས། That power bad misuse བྱས་འདི་ད་ཐུབ་ཚོད་བཏང་སྲིད། འདི་ད་ང་མཐའ་གཅིག་ཏུ་ང་དགག་པ་ཡོད་འདི་ལ། པུ་ལིས་སྐད་བཏང་དགོས་རྒྱུ་མཚན་ཁོ་ར་མི་འདུག་ཨ། འདི་ད་པད་ཁོ་ར་ཐུབ་ཚོད་བཤད་ད་དབང་ཆ་པད་དབང་ཆ་ལོག་པ་འདི་ག་ས་འདི་བྱས། Power misuse བྱས། དྲང་པོ་བཤད་ན་ད་ང་ཚོ་ཤ་ཁོ་རང་ཡིན་ན་ཤ་ར་ང་ཚོ་ད་ཉི་འབུམ་ལ་ང་ནི་ངོ་ཁོ་ར་ཤེས་ཀྱི་མེད། དཀོན་མཆོག་གསུམ་སུ་གཅིག་ངོ་ཤེས་མ། སྤྱི་མཐུན་ཚོགས་པ་མི་ངོ་ཤེས་ཀྱི་མེད། ཨ་ནི་ག་ས་འདི་རྒྱུན་ལས་ད་འདི་སུ་གཅིག་ང་ངོ་ཁོ་ར་ཤེས་ཀྱི་མེད། ད་ད་ལྟ་ང་ཚོ་རྒྱབ་སྐྱོར་བྱས་ཏེ་འདི་རྒྱབ་སྐྱོར་བྱས་ཏེ་འདི་གཅིག་པོ་མ་རེད། ད་ལྟ་ང་འདི་ངེད་ཀྱི་ད་ལྟ་རྒྱབ་སྐྱོར་བྱེད་ཉི་འབུམ་གཅིག་པོ་མ་རེད། It's much deeper than that. It's not about ཉི་འབུམ། It's about དྲང་བདེན། བདེན་པ་དང་དྲང་བདེན་དྲང་པོ་སུ་བྱེད་ཀྱི་འདུག་འདི་ངས་ལམ་སང་མགོ་ཚོས་ཀྱི་འདུག་ད་ལྟ་ངེད་ཀྱི་འདི་ཉི་འབུམ་གྱི་ལའིབ་ཚང་མ་བལྟས། ཨ་ནི་ག་ས་འདི་གྲགས་ལྡན་གྱི་ལའིབ་གཉིས་གསུམ་འདུག་འདི་ཚང་མ་བལྟས། ཨ་ནི་སུ་ན་ག་ས་འདི་ཁོ་རང་མཚན་ལ་ག་རེ། སྐལ་བཟང་དབང་མོ་ལགས་ཀྱི་ལའིབ་འགྲོ་གི་འདུག་སྐལ་བཟང་དབང་མོ་གི་ལའིབ་ཚང་མ་བལྟས། ཨ་ནི་གྲགས་ལྡན་གྱི་ལའིབ་བལྟས། ཨ་ནི་ལྷག་བསམ་ལགས་ཀྱི་ལའིབ་པུ་ར་བལྟས་ནས། ད་མི་ལའིབ་འགྲོ་དུས་ཀ་བལྟས་ས་མི་གི་བྱེད་སྟངས་དང་ཀེ་རེག་ཊར་དང་བྱེད་སྟངས་དེ་ས་ང་ཚོ་ཧ་གོ་གི་འདུག་ཨ། དྲང་པོ་བཤད་ན། ཞུ་དུས་ཀ་ལ། ཁོང་ཚོས་བྱེད་དུས་ད་ངས་ཁོ་ར་དེ་དཔེ་ཨིན་ཝེ་སི་ཊི་གེ་ཊི་ངས་བརྟག་དཔྱད་ཡག་པོ་བྱས། མི་མ་བི་སུ་ཞིག་ཏུ་བདེན་པ་ཤོད་ཤེས་ཀྱི་འདུག་ད་ངས་ལམ་སང་མགོ་ཚོས་ཀྱི་འདུག་དྲང་པོ་བཤད་ན་རོ། ལམ་སང་མགོ་ཚོས་ཀྱི་འདུག་ད་ད་ལྟ་ང་ཚོ་རྒྱབ་སྐྱོར་བྱས་འདི་ལ་ང་དེ་དྲང་བདེན་ལ་ང་དྲང་བདེན་དོན་དག་སྐད་ཆ་བཤད་ཀྱི་ཡོད་པ་ཞིག It's not about ཉི་འབུམ། ཉི་འབུམ་གྱི་སཔོ་ཊར་མང་པོ་ཞིག་འདུག་ཨ། འདི་ག་རེ་ལབ་ཀྱི་འདུག་ན་ཁོང་ཚོ་ངན་པ་ལགས་སོ་རེད་ཅིག་འདི་གའི་མི་རེད་ལབ་ཀྱི་འདུག་ཨ། This is, it's not important. ཉི་འབུམ་ལ་སཔོ་ཊར་བྱེད་མཁན་འདི་གའི་ད་དཔེར་ན་བཞག་ང་ཉི་འབུམ་ལ་སཔོ་ཊར་བྱེད་ན་ཉི་འབུམ་ལ་སཔོ་ཊར་མ་བྱེད་མཁན་གཅིག་རྒྱུ་མཚན་གཅིག་འདི་རེད། ཁོ་རང་ལ་སཔོ་ཊར་བྱེད་མཁན་ཚང་མ་མི་སྡུག་ག་འདི་འདྲ་ཡོད་རེད་ལབ་ཀྱི་འདུག་ཨ། ང་ནི་ཧ་གོ་ར་གོ་གི་མེད་མི། ད་འདི་ཉི་འབུམ་དང་འབྲེལ་བ་མི་འདུག་ཁོ་རང་སཔོ་ཊར་བྱེད་མཁན་དེ་ཁོ་རང་ཚོ་གི་ད་འདི་ཁེ་ཕན་ལེན་ག་ཡོང་གི་རེད་བ། ཁེ་ཕན་ད་འདི་རེད་མ་གཞི། སཔོ་ཊར་བྱེད་མཁན་དེ་གས། I'm not supporting. ཉི་འབུམ་ལ་སཔོ་ཊར་བྱེད་མཁན་དེ་གས་ལ་ང་སཔོ་ཊར་བྱེད་ཀྱི་མེད། འོ་ན་ཁོ་ཚོས་ཁ་ཤས་ཀྱིས་འདི་ལབ་ཀྱི་འདུག Oh, don't support the troublemaker ལབ་ཀྱི་འདུག་ང་ཊྲ་བལ་མེ་ཀར་ང་ཉི་འབུམ་གྱི་སཔོ་ཊར་ལ་སཔོ་ཊར་བྱེད་ཀྱི་མེད་ད། I don't even know, I don't care. ང་སུ་ལ་སཔོ་ཊར་བྱེད། ཉི་འབུམ་དང་དྲང་བདེན་དོན་དག་ལ་ང་འདི་སྐད་ཆ་བཤད་ཀྱི་ཡོད་རེད་བ། ག་ཚོད་ན་ད་ལྟ་ཉི་འབུམ་ལ་གཅིག་མི་ཁ་ཤས་ཀྱིས་སཔོ་ཊར་མ་བྱེད་གཅིག་རྒྱུ་མཚན་གཅིག་འདི་རེད་ད། ཁོ་ལ་སཔོ་ཊར་བྱེད་མཁན་དེ་གའི་མི་ངན་པ་ལ་སོགས་མི་སྡུག་ག་འདི་འདྲ་ཡོད་རེད་ལབ་ཀྱི་འདུག་འདི་འབྲེལ་བ་མི་འདུག་འདི་ཁོ་རང་སཔོ་ཊར་སུ་བྱེད་ནས་བྱེད་རེད། འདི་ཉི་འབུམ་གྱི་སཔོ་ཊར་བྱེད་ག་ཤོག་ལབ་རྒྱུ་ནི་མ་རེད། ཁོ་དང་འབྲེལ་བ་མི་འདུག་འདི་དབྱེ་བ་འབྱེད་རོགས་གནང་། ཉི་འབུམ་ལ་སཔོ་ཊར་བྱེད་མཁན་ཞིག་འདུག་འདི་དང་ཉི་འབུམ་ཁོ་གཉིས་དབྱེ་བ་འབྱེད་ཁ་ཁ་བཞག་རོགས་བྱེད་རོགས། འོ་འདི་འབྲེལ་བ་ཅི་མི་འདུག་ད། ད་ལྟ་ང་ཚོ་གི་འདི་ད་ལྟ་ཉི་འབུམ་ལ་ང་ཚོ་མི་མང་གིས་ད་རྒྱབ་སྐྱོར་མ་བྱེད་ན་གཞན་པ་རྒྱབ་སྐྱོར་བྱེད་མཁན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་ཨ། ད་མི་མང་གིས་རྒྱབ་སྐྱོར་བྱེད་ཡ་རེད། གང་ཟེར་ན་ད་ལྟ་མི་མང་གིས་འདི་ཁོ་རང་ལ་རྒྱབ་སྐྱོར་མ་བྱེད་ན་ག་རེ་ཉི་མ་གཅིག་ག་ལེ་ག་ད་ལྟ་ཉི་འབུམ་མར་ཕུད་ར། ད་ཕུད་སྟངས་དེ་ཁོང་ཚོ་གི་ད་རྒྱུ་མཚན་ཡང་དག་པ་ད་ལྟ་བར་དུ་ཤེས་མི་འདུག་ཨ། ཕུད་དགོས་རྒྱུ་མཚན་འབྱོར་བ། རྒྱུ་མཚན་ད་ལྟ་ཡང་དག་པ་ཅི་རྐང་བྱས་ཤེས་མི་འདུག་ཨ། ད་ད་ལྟ་ནི་ཁོང་ཚོ་འདི་ངས་ག་རེ་མཐོང་གི་འདུག་ཁོ་ཉི་འབུམ་ཁོ་ཡར་སླེབས་ནས་ཁོ་ལ་མེ་ནེ་ཇར་གི་ལས་ཀ་ཅིག་རག་འདུག་ད་མེ་ནེ་ཇར་གི་ལས་ཀ་རག་ན་ཁོ་རང་ལ་དབང་ཆ་ཡོད་རེད། ཏིས་ཏིས་ཁོང་ཚོ་ལ་ལབ་ཀྱི་རེད་བ། དེ་འདྲའི་འགྲིག་མ་སོང་འདི་འགྲིག་ཁོ་རང་མ་འགྲིག་ན་འགྲིག་མི་འདུག་ལབ་ཀྱི་རེད་བ། འདི་མེ་ནེ་ཇར་གི་ལས་འགན་རེད་བ། ད་འདི་ལབ་དུས་ག་ལ་མགོ་ལ་བསྡད་མཁན་ཚོགས་གཙོ་དང་རྒྱུན་ལས་དེ་གི་སྣང་བ་འགྲོ་ཡོང་རྒྱུ་མ་རེད། ཁོ་རང་ཚོ་གི་སྒང་ལ་ད་ཁོ་རང་ཚོ་གི་སྒང་ལ་ལི་ཌར་ཁོ་རང་ཚོ་གི་སྒང་ལ་འཛེག་ཆོག་གི་མེད་མདོག་མདོག་ད། མ་ཚང་མ་མར་མནན་ནས་ཚང་མ་ངའི་འོག་ལ་ཡིན་ལབ་ནས་འདི་གི་མར་ཕུད་རྒྱུ་རེད། སོ་སོ་གི་ག་རེ་འདུག་མ་དགའ་ནས་སྒེར་གྱི་སྣང་བ་མ་འགྲོ་ནས་མར་ཕུད་རྒྱུ་རེད་འདུག་དྲང་པོ་བཤད་ན་འདི་གཞན་པ་ཁྱད་པར་གྱི་རྒྱུ་མཚན་མ་རེད་མི་འདུག་དཔེ་དེ་ཁོ་རང་ཕྱོགས་རིས་ཁོ་རང་གི་རེད་དང་ཕྱོགས་རིས་དང་སོ་སོ་གི་དབང་ཆ་འདི་མ་མི་གཞན་པ་ཡར་བླངས་བཅུག་མི་འདུག་ད་ད་ལྟ་ང་ཚོ་ཉི་འབུམ་དང་དྲང་བདེན་དང་ལ་རྒྱབ་སྐྱོར་མ་བྱས་ན་ར་ཉི་མ་གཅིག་ཁྱེད་རང་ཚོ་གི་སྤུ་གུ་ཅིག་འདུག་ཨ། འདི་ཡང་ཁ་ས་ཨེ་འདྲ་པོ་ཟི་ཤིན་དེ་འདྲ་ཁ་ས་མེ་ནེ་ཇར་དང་འདྲ་ལས་ཀྱི་གོ་སྐབས་འདི་ཁོང་ཚོ་གི་བྱེད་བཅུག་གི་འབོར་བཀྱག་ཁོ་ར་བཅུག་མ་རེད། ཁྱེད་རང་གི་སྤུ་གུ་ཁྱེད་རང་གི་སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་ཡང་ཇེ་ནེ་རེ་ཤིན་འདི་གའི་ཡར་མགོ་ལ་བསྡད་ཀྱི་འདི་གི་གོ་སྐབས་འདི་སུ་གཅིག་སྤྲད་ཀྱི་མ་རེད། ད་མི་ལྟ་མཁན་འདི་ག་ཚང་མ་ཅིག་རྒྱུས་སྐྱེལ་གནང་རོགས་བྱེད། ཤེར་གནང་རོགས་གནང་རོགས། ཤེར་གནང་ན་མ་ང་མི་མང་པོ་ལ་ཁྱབ་བསྒྲགས་ཡོང་གི་རེད་བ། ཁྱབ་བསྒྲགས་ཡོང་གི་ར། ད་ག་ལ་གོ་ན་ད་ད་ལྟ་ཉི་འབུམ་ལ་རྒྱབ་སྐྱོར་བྱས་ཏེ་མི་མང་གི་ཡར་ལངས་ནས་རྒྱབ་སྐྱོར་བྱས་ཏེ་ནས་འདྲ་ལའིབ་ཡོང་ཡས་ད་རྒྱབ་སྐྱོར་བྱེད་ཀྱི་ད་ཧང་སང་གལ་ཆེན་པོ་ར། གང་ཟེར་ན་ཉི་འབུམ་གི་དངོས་གནས་ཁོ་ར་ཁོ་ལ་དྲང་པོ་རྩ་བ་ཉིད་ནས་བྱེད་མ་སོང་། འདི་ང་ཚོ་དམངས་གཙོ་གི་ཁྲིམས་དང་རྦད་འགལ་སོང་། ཁོང་ཚོ་ཁོ་ལ་བྱེད་སྟངས་དེ་དམར་ཤོག་གི་བྱེད་སྟངས་ནང་བཞིན་ཁོ་ལ་བྱེད། ཁོ་ལ་རྦད་དབང་ཆ་སྐད་ཆ་བཤད་ཀྱི་ཐོབ་ཐང་སྤྲད་ཀྱི་མི་འདུག་ང་ཚོ་དམངས་གཙོ་ལུང་པ་ལ་བསྡད་རེད་བ། དམངས་གཙོ་ལ་མི་ཚང་མ་ལ་སྐད་ཆ་བཤད་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད། It's a freedom of speech འདུག་བ། We have the right. It's a freedom of speech. Our voice is our divine birthright. སོ་སོ་སྐྱེས་པ་ནས། We are born to be free. སྐྱེས་ནས་མི་ཚང་མ་སོ་སོ་སྐད་ཞིག་འདུག་ཨ། སྐད་དང་སོ་སོ་ཕོན་སོ་ཤལ་མི་ཌི་ཡ་ཡུས་བྱས། This is your birthright. དེ་སུ་དྲང་པོ་གི་སྐད་ཆ་ཤོད་སུ་གཅིག་ལ་ཞེད་དགོས་ཡོད་མ་རེད། ད་ད་ལྟ་ང་ལའིབ་འགྲོ་གི་འདུག་ཨ། ངེད་ཀྱི་ད་ལྟ་འདི་ན་ལ་མི་མང་པོ་གིས་ང་ལ་དགྲ་ཡོང་གི་རེད། མང་པོ་མི་མང་པོ་ཡོང་གི་རེད། ཨ་ནི་ངས་ང་I don't care. ང་ཚོ་I don't have to. ང་སུ་གཅིག་ལ་ལན་རྒྱག་གི། I don't owe explanation to anybody ར། ཀོ་མེན་ཊི་ནས་ལྟ་གི་མེད། འདི་གལ་ཆེན་པོ་མཐོང་གི་མི་འདུག་ཡིན་ནའི་ང་ཡི་ང་རང་གི་ད་སེམས་པ་ནང་ལ་ཅིག་ཨ་ཙི་དྲང་པོ་དཀོན་མཆོག་གསུམ་དྲང་པོ་ཅིག་བྱེད་མ་སོང་། སེམས་པ་ནང་ལ་དཔེ་ཨ་ཙི་ང་ཚོ་བསམ་ཡས་སེམས་པ་ནང་ལ་དཔེ་ང་རང་གི་དེ་ནད་མ་ཁྱབ་ནས་བསྡད་ཤག་ག་ཟེར་ན་འདི་གི་ག་རེ་རི་མའིན་ཌི་བྱེད། འདི་གི་ང་ལ་ག་རེ་དྲན་གསོ་གནང་སོང་ར། སྔོན་མ་གི་འདི་ག་ས་གྲོས་ཚོགས་ཀྱི་གླང་གོག་དམར་མོ་འདི་ག་འདུག་བ། འདི་ག་པ་ཏུ་ཀོག་ར་ཧམ་པ་དང་འདི་ག་གླང་གོག་དམར་མོ་ཞིག་འདུག་ཨ། ཁོང་ཚོ་གུ་རི་གེང་སི་ཊར་མ་ཕི་ཡ་གེང་འདྲ་བོ་བྱེད་མཁན་ཞིག་འདུག་ཨ། འདི་དང་དངོས་གནས་ཁོ་གཅིག་པ་གཅིག་རྐྱང་ང་འདི་སླེབས་པ་ན་འདི་སླེབས། ཨ་ནི་ད་ཁོ་ཕུད་ན་འགྲིག་གོ་རེད། ཁོ་ཕུད་ན་འགྲིག་གོ་རེད་ལབ་ནས་བཞག་བཞག་ན། ཨ་ནི་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁོ་རང་ཚོ་འདི་ཁ་ས་འདི་ཁ་ས་སྔོན་མ་ཝ་ཤིང་ཊོན་གྱི་པོ་ཟི་ཤན་ནས་ཁོ་རང་མར་ཕུད་ར། འདི་ཕུད་ན་འདི་འགྲིག་གོ་རེད་ལབ་གོ་ར། འདི་འགྲིག་གོ་ར། ཁོ་རང་ཕ་གི་ལ་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་དང་ཕ་གི་ལ་འགྲོ་ཁེལ་ར། ཁ་ས་འདི་ཁྲིམས་ཁང་ནང་ཐུག་ར། བོད་པའི་ཁྲིམས་ཁང་ནང་ཐུག་ནས་ཁོ་རང་ལ་ཨ་ནི་ཁོ་རང་ཐོབ་ར། ཐོབ་ནས་བཀའ་ཤག་གིས་ཁོ་རང་ལ་དགོངས་དག་ལབ་དགོས་བྱེད་ར། ང་ཚོ་ནོར་འཁྲུལ་ཤོར་ས་ཞིག་ལབ་ར། འདི་གཅིག་པོ་ཚིག་མ་རེད། ཨ་ནི་འདི་ད་ལྟ་ཁྲིམས་དཔོན་གསུམ་འདི་མ་ཁྲིམས་དཔོན་གསུམ་འདི་མ་དེབ་གཅིག་ལ་ཁོང་ཚོ་གི་པད་ཀོ་ར་རང་ལ་ཆང་ལ་ཁྲིམས་མེད་ལུགས་མེད་ཕྱིན་མ་ཕུད་སོ། འདི་ཁྲིམས་ནི་འགལ་ར། འདི་ག་ཕུད་ན་འདི་ཕུད་རྒྱུ་འདི་འགྲིག་གི་རེད་ལབ་གོ་ར། ད་འདི་མི་མང་གི་ཡར་ལངས་ནས་བྱས་སོ། ང་ཚོ་དམངས་གཙོ་ལུང་པ་ལ་བསྡད་དུས་སོ་སོ་མི་གཅིག་ལ་བརྙས་བཅོས་བྱེད་ཀྱི་འདུག་ན་གཅིག་གཅིག་ང་ཚོ་རྒྱབ་སྐྱོར་བྱེད་དུ་ཧང་སང་ཡས་ཀྱི་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་གི་བོད་པའི་གི་འཐབ་རྩོད་ཞིག་འདུག་ཨ། འདི་ང་ཚོ་དྲང་བདེན་གྱི་འཐབ་རྩོད་རེད། ང་ཚོ་བོད་པའི་གི་རྒྱ་མི་གིས་ང་ཚོ་ལ་ཐུབ་ཚོད་བཏང་དབང་ཡོད་བཤད་ལུང་པ་འཕྲོག་བྱས་ན་ཧམ་པ་དང་དབང་ཡོད་ཁོ་ར་གི་འདུག་མི་གི་ག་ས་འདི་ག་ས་འདི་དམར་ཤོག་འདི་ང་ཚོ་ལུང་པ་ཐུབ་ཚོད་བཤད་ནས་མ་ཕུད་ར་བ། ཁ་ཁོ་ར་བོད་ལ་ད་རྒྱ་ནག་ལ་ད་ང་ཚོ་ཁ་ཁོ་ར་བཀྱག་བཅུག་མེད་བ། པད་ཁོ་ར་ཁ་ནེམ་བཞག་གོ་ར་བ། ཨ་ནི་མར་ཏིན་ལུ་ཐར་ཀིང་གི་ག་ལ་འོ་ལ་ག Your life, you know, your life begins to end the day you become silent about the things that really matter to you. You know, if you separate voice is your voice separate བྱེད་ཚར་ན། Then ཁ་དམར་ཤོག་གི་ཁ་ཅིག་དང་པོ་མི་ཁ་བཀག་གི་རེད། ཁ་བཀག་མི་ཚང་མ་ཁ་བཀག་ཨ་ནི་དམར་ཤོག་གི་འདི་བྱེད་སྟངས་འདི་བྱེད་ཀྱི་འདུག་ཨ། ད་དཔེར་ན་ཆ་ད་ལྟ་ངེད་ཀྱི་ང་རང་ལའིབ་ཕེ་སི་བུག་དང་ང་རང་གི་ཕོན་དེ་ནས་ངེད་ཀྱི་འགྲོ་གི་རེད། ང་this is my right. སུ་གཅིག་གིས་ང་ལ་བྱེད་ཆོག་གི་མ་རེད། ཁྱེད་རང་འདི་སྐད་ཆ་བཤད་ཆོག་གི་མ་རེད་ལབ་ཀྱི་ན་འདི་ཐོབ་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། འདི་ངེད་ཀྱི་ང་ལ་I have the right to use my voice. འདུག་བ། ངེད་ཀྱི་ཁ་བཀྱག་ནས་སྐད་ཆ་བཤད་མི་མང་པོ་ལ་ཕན་ཐོགས་ཀྱི་རེད། འདི་གི་ང་མི་གཅིག་ཡ་སྐད་ཆ་བཤད་ར་ང་ལ་ད་དགྲ་མང་པོ་ཡོང་གི་རེད། མི་སྣང་བ་མ་འགྲོ་མཁན་མང་པོ་ཡོང་གི། But I don't care. ང་རང་གི་ད་སེམས་པ་ན་བསམ་རྒྱུ་འདི་ང་ལ་མ་ལབ་ན་ནི་སྐྱིད་པོ་ཅིག་མི་འདུག་ག་ཟེར་ན་ཉི་འབུམ་ལགས་ལ་དངོས་གནས་ཁོ་ར་ཁོང་ཚོ་གི་དྲང་པོ་རྩ་བ་ཉིད་ནས་དྲང་པོ་བྱེད་མ་སོང་། དངོས་གནས་ཁོ་ར་ཐུབ་ཚོད་བཏང་སོང་། མ་ཕུད་ཡས་ཅིག་འདུག་ཨ། འདི་ཁྲིམས་ནས་འགལ་ནས་ཕུད་སོང་། ཨ་ནི་ཉི་འབུམ་ལགས་འདི་དངོས་གནས་ཁོ་ར་འདི་པུ་ལིས་སྐད་བཏང་དགོས་ཡ་མི་འདུག་ཁོ་རང་ཚོ་ལ་སི་ཀིའུ་རི་ཊི་གཱཌ་གཉིས་འདུག་ཨ། སི་ཀིའུ་རི་ཊི་གཱཌ་གཉིས་that's more than enough. ད་འདི་ག་ལ་ཡང་བསྐྱར་པུ་ལིས་གཉིས་སྐད་བཏང་ཉི་འབུམ་ཞིག་དང་མ་ཁྲིད་མ་སྤྱི་མཐུན་ཚོགས་པ་མ་ཕུད་སོང་བ། ཁོ་ཉི་འབུམ་ཁོ་ར་འདི་མེ་ནེ་ཇར་རེད། ཁོ་འདི་སྤྱི་མཐུན་ཚོགས་ཁང་འདི་ཁོའི་གི་ཚོགས་ཁང་རེད་བ། ཁོ་ཕུད་ཡས་གི་ཁོ་ཁྱེད་ཚོ་ལ་དྲང་པོ་ཞིག་པུ་ལིས་སྐད་བཏང་ཁོ་ཕུད་ཡས་གི་ཁྱེད་ཚོ་གི་ཁ་ས་འདི་མི་ཁ་ས་ཚོགས་གཙོ་དང་རྒྱུན་ལས་འདི་ག་ལ་ཁྱེད་རང་ཚོ་ལ་དབང་ཆ་ཡོད་མ་རེད། འདི་པད་ཁྱེད་རང་གི་དབང་ཆ་པད་ཁོ་ར་དབང་ཆ་ལ་པ་ཝར་མིས་ཡུས་བྱས་ཁྱེད་ཚོ་གི་འདི་ད་ང་ཧང་མཐའ་གཅིག་ཏུ་ང་ངོ་རྒོལ་ཡོད། ད་མཐའ་གཅིག་ཏུ་ང་ངོ་རྒོལ་ཡོད་དེ་ལ། དངོས་གནས་ང་ཚོ་བོད་པའི་མི་གཅིག་ལ་དངོས་གནས་ཐུབ་ཚོད་བཤད། ཁོ་མི་གཅིག་རེད་བ། མི་གཅིག་རེད་ན་ནི་ང་ཚོ་གི་བོད་མི་མང་གི་རྒྱབ་སྐྱོར་བྱེད་དགོས་ད། མི་མང་གི་རྒྱབ་སྐྱོར་མ་ཉི་མ་གཅིག་ཁྱེད་རང་ཚོ་གི་སྤུ་གུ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 ་དེ་ཡར་ལངས་ཡ་མེད་སྐྱོ་ཆགས་ཀྱི་རེད། ད་རྒྱ་ནག་ལ་བྱེད་ཀྱི་འདུག་བ། དང་པོ་དེ་ཁ་སང་རྒྱ་མི་དེ་གི་བེད་སྐོར་ད་མི་སུ་གཅིག་ལ་ཁ་བཀྱག་བཅུག་མེད་བ། རེད་བ། ལབ་ཀྱི་འདུག Injustice anywhere is a threat to justice everywhere ལབ་དགོས་རེད། མི་གཅིག་ལ་ཐུབ་ཚོད་ཤིག་ན་ལངས་དགོས་རེད། མ་ལངས་ན་རེད་བ། མི་གཅིག་དྲང་པོ་མ་བྱས་ན་ཁྱེད་རང་ཚོ་ཁ་བཀག་ནས་མི་དང་ཐུག་ཡ་མ་བྱས་ནས་བཞག་ན་རེད་བ། Next it could be you. རྗེས་ལ་ཁྱེད་རང་ལ་སླེབས་ཀྱི་རེད། ཁྱེད་རང་ལ་འདི་འདྲ་དབང་ཤེད་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད། ཁྱེད་རང་གི་སྤུ་གུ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 ་next generation ཚང་མ་ཁ་བཀག་གི་རེད། ད་ལྟ་མེ་བཙའ་ལབ་ན་ཆུ་ཆུ་ཁོ་ནས་མེ་འདི་མ་བསད་ཐུབ་པ་དགོས་རེད། དཔེར་ན་ཤར་ཁོ་མི་གཅིག་རེད། ད་ དཔེར་ན་ཤིང་ནགས་ལ་མེ་ཅིག་འབར་མེ་ཆུང་ཆུང་ཅིག་འབར་བསྡད་ཡོད་ད། ད་ཤིང་ནགས་དེ་མེ་འདི་ད་ཆུང་ཆུང་རེ་གཡུག་བཞག་ཤག་ཕ་མ་རེ་ཁྱོད་ཆུང་ཆུང་རེ་གཡུག་བཞག་ཤག་ལབ་ན། མེ་ཆུང་ཆུང་གི་འདི་འཐུང་ཆུ་ཡ་མེད་བཏང་རྒྱུ་འདི་གི་ཨ་ནི་ག་ཅིག་ར་ལུང་པ་ཁོ་ར་མེ་དྲག་ཚིག་གི་འདུག་ཤིང་ནགས་ཁོ་ར་མེ་དྲག་ཚིག་གི་འདུག་ཨ་ནི་ཧབ་སུ་སྡོད་ཡ་མེད་སྐྱོར་ནས་ཆགས་ཀྱི་རེད་རོ། ཨ་འདྲ་རེད། ང་ནི་སུ་གཅིག་གི་ཆོ་མེད། ང་ནི་ཉི་འབུམ་ལ་ནི་ཉི་འབུམ་སུ་ཡིན་པ་ཧ་གོ་ར་གོ་གི་མེད། ཉི་འབུམ་གི་ཆོ་ཅིག་ཉི་འབུམ་ལ་ག་ཚོད་སཔོར་ཊར་འདི་བ་འདི་ཡིན་ང་ངོ་གོ་ར་ཤེས་ཀྱི་མེད། ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་འདི་སུ་གཅིག་ང་ངོ་ཤེས་ཀྱི་མེད། ང་སུ་གཅིག་གི་ཆོ་མེད་ད། ད་ལྟ་བར་དུ་ང་ལ་བ་དྲང་བདེན་ཀ་རྐུབ་ལ་ཡར་ལངས་བསྡད་མཁན་འདི་འདྲའི་རྐྱང་རྐྱང་ཡིན། ད་ནི་ངའི་ཕེ་སི་བུག་ལྟ་ད། ང་སུ་གཅིག་གི་ཆོ་ཡོད་མ་རེད། ད་ང་ད་ལྟ་ག་ས་འདི་གཞི་རིམ་མི་མང་ནང་ལ་ང་ཚོགས་མི་ཅིག་རེད། ཉི་མ་འདི་གུ་རི་གེང་སི་ཊར་འདི་གི་གྲོས་ཚོགས་ནང་ལ་གུ་རི་གེང་འདི་གི་ད་མདོ་སྟོད་གུ་རི་གེང་10་འདི་ད་ཨ་ནི་འདི་མདོ་སྟོད་ག་ས་འདི་ཁོང་ཚོ་གི་མི་10་འདི་གི་ག་འདྲས་ཐུབ་ཚོད་བཤད་སོང་། ང་ཚོ་མི་མང་ལ་ག་འདྲས་ཐུབ་ཚོད་བཏང་སོང་། འདུག་ཨ། ཁོང་ཚོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཁོང་ཚོ་གི་བརྩི་གི་ཁོ་ར་མི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཁོང་ཚོ་རྦད་ཁོ་ར་སྐྱོན་དཀྲུམ་ཡས་ཅིག་སྒུག་བསྡད། ཁོ་རང་ཚོ་གི་གྲོས་ཚོགས་ནང་ལས་ཀ་བྱེད་མཁན་དེ་ག་དེ་གཅིག་ལྟ་ད། ཁོ་རང་ཚོ་གི་སྒེར་གྱི་མ་གཞི་སྤྱི་པ་ལ་ནི་ཁོང་ཚོ་གི་ཁས་ཁོ་ཞིག་བྱེད་ཀྱི་མི་འདུག་ཁོ་རང་ཚོ་སྒེར་དོན་རྐྱང་རྐྱང་རེད་ད། སྒེར་གྱི་ན་ཚ་དེ་ག་ནི་སྒེར་གྱི་ན་ཚ་ད་ག་ས་རླུང་བསྟན་ས་ད་སྒེར་གྱི་ན་ཚ་དེ་སྤུངས་ས་འདྲ་བོ་དེ་གྲོས་ཚོགས་དེ་ར་པི་ལེཊ་ཕོམ་དེ་ཁོ་རང་ཚོ་སྒེར་གྱི་ན་ཚ་སྤུངས་ས་འདྲ་བོ་ཅིག་བྱེད་ཀྱི་འདུག་སྤྱི་པའི་གི་ལས་ཀ་བྱེད་ཀྱི་མི་འདུག་ད་ད་ལྟ་བར་དུ་ཁོང་ཚོ་ཡ་གི་བསྐོས་ནས། འདི་གའི་བསྐོས་མཁན་འདི་གའི་མི་མང་གིས་བསྐོས་རྒྱུ་ནི་མི་མང་གིས་བསྐོས་རྒྱུ་མ་རེད་བ། དང་པོ་ཁོ་རང་ནི་ཌེ་མོ་ཀ་ར་སི་ཁོ་རང་མ་རེད། མི་མང་ལ་བསྐོས་ཁོང་ཚོ་ཡག་བསྐོས་མི་མང་ལ་ཐོབ་ཐང་མི་འདུག་ཨ། This is the democracy ཁོ་རང་མ་རེད། ཨ་ནི་ཁ་སང་ནི་མི་ཁ་ཤས་ཅིག་བསྐོས་བཞག་རྒྱུ་རེད་ད། ཁོ་རང་ཚོ་གྲྭ་བའི་ནང་ལ་དགོན་པ་ནང་ལ་མི་ཁ་ཤས་ཅིག་བསྐོས་བཞག་རྒྱུ་རེད་ད། འདི་དྲང་པོ་མ་རེད་བ། འདི་democracy is democracy ད་ང་འདི་ལ་དམངས་གཙོ་གི་གོ་རྟོགས་སྤེལ་དགོས་རེད། ངས་ད་ལྟ་སྐད་ཆ་བཤད་དུས་ཁ་ར། Democracy is by the people, of the people and for the people. དེ་གཞུང་འདི་ག་རེ་ར་ན་མི་མང་གིས་བཟོས་བཞག་རྒྱུ་ར། མི་མང་གལ་ཆེ་གི་རེད། དཔོན་པོ་ལས་མི་དཔོན་པོ་ལ་ན་དཔོན་པོ་ར་ནི་ཅི་ལི་ད་ར་ལགས་སོ་ལགས་སོ་ལགས་སོ་ལ་ནི་དཔེ་ལས་འདྲ་བོ་བཤད་ཀྱི་འདུག་འདི་ནང་ན་རེ་རེ་བྱེད་རྒྱུ་མི་འདུག་འདི་སྔོན་མ་གི་ཀླད་པ་ལྗང་ཁུ་གི་སྐད་ཆ་རེད། དཔོན་པོ་དང་སོ་སོ་འདྲ་འདྲ་རེད། འདྲ་འདྲ་འདྲ་འདྲ། དཔོན་པོ་གི་ནོར་གི་འདུག་ན་ནོར་གི་འདུག་ལ་ནི་སྐད་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། རོ། ཨ་ནི་ག་ས་འདི། ག་ས་ན་འདི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་ང་སྲིད་སྐྱོང་ནི་ངེད་ཀྱི་མི་མང་གིས་ཡར་བསྐོས་བཞག་རྒྱུ་རེད་ཟེར། ང་མི་མང་གི་གཡོག་པོ་ཡིན་གསུང་གི་འདུག་ཁོ་རང་གི་དཔོན་པོ་ག་ས་འདི་སྲིད་སྐྱོང་ཆགས་ནས་ཁོ་རང་ཇིང་སྦོམ་པོ་འདྲ་བོ་བྱས་འབོར་ཤོག་ཚ་བོ་ཅིག་བསྡད། མི་མང་མ་ཁ་བཀག་མི་མང་མ་འབོར་ཤོག་བཏང་གི་མི་འདུག་ཁོ་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ག་ལ་ཕན་ནི་རེད། ད་ལྟ་ཆོས་བརྒྱུད་ཕྱི་རྒྱལ་དང་ག་ས་ལ་ད་མི་མང་ལ་བཀའ་སློབ་གནང་ག་ཕེབས་དུས་ག་ལ། སྲིད་སྐྱོང་སྤེན་པ་ཚེ་རིང་ཚང་མ་ལ་བཀའ་མོལ་གནང་སྐད་ཆ་བཤད་ཀྱི་གོ་སྐབས་ཚང་མ་ལ་སྤྲད་ཀྱི་འདུག་སྐད་ཆ་བཤད། ཁོ་རང་གསུང་གི་འདུག་ང་སུ་གཅིག་ཚང་མ་གི་སྐད་ཆ་འདི་མ་དྲིས་བར་དུ་ང་ལོག་གི་མེད་རེད་བ། མི་ཚང་མ་གི་སྐད་ཆ་བཤད་ཚང་མ་ལ་གོ་སྐབས་གཅིག་པ་སྤྲད་ཀྱི་འདུག་ད་སྤྱི་མཐུན་ཚོགས་པ་གི་དངོས་གནས་ཉི་འབུམ་ལ་སྐད་ཆ་བཤད་ཀྱི་གོ་སྐབས་སྤུ་ཙམ་ཅིག་སྤྲད་མ་སོང་བ། དངོས་གནས་ཁོ་རང་འདི་ད་དམངས་གཙོ་གི་རྦད་གལ་རེད། འདི་དམར་ཤོག་རེད། འདི་དམར་ཤོག་རེད། འདི་དམངས་གཙོ་རྩ་བ་ཉིད་ནས་མ་རེད། ད་ངེད་ཀྱི་ད་ཉི་འབུམ་གྱི་ཀེ་སི་ངེད་ཀྱི་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་བཏང་རེད་བ། ངེད་ཀྱི་འདི་ལམ་སང་བསུབ་བཞག་གི་འདུག་འདི་དྲང་པོ་ཅན་མ་རེད། ཁོང་ཚོའི་ཚོགས་པ་འདི་མིང་ཁོ་རང་དམངས་གཙོ་ཡར་རྒྱས་ཚོགས་པ་ལ། དམངས་གཙོ་ལ་ནི་མི་མང་ལ་སྐད་ཆ་བཤད། That's a basic fundamental right ར། Our voice is our basic fundamental democratic right ར། སྐད་ཆ་བཤད་ཀྱི་ཐོབ་ཐང་ནི་མ་སྤྲད་ནི་ཌེ་མོ་ཀ་ར་སི་མ་རེད། འདི་དམངས་གཙོ་མ་རེད། འདི་དམར་ཤོག་རེད། ཁོང་ཚོས་ངེད་ཀྱི་འདི་ནང་ལ་དམངས་གཙོ་ཡར་རྒྱས་ཚོགས་པ་ལ་ད་ཉི་འབུམ་གྱི་ཀེ་སི་འདི་འདྲ་བི་ཌིའོ་དང་འདི་འདྲ་བླུགས་ར་ལམ་སང་མེད་པ་བཟོ་གི་འདུག་ཨ་ནི་སྤྱི་སེམས་སྤུངས་སེ་ལ་ར་ངེད་ཀྱིས་བཏང་གི་ཡོད། སྤྱི་སེམས་སྤུངས་སེ་ནང་བཏང་ན་ཡང་འདི་མ་ནིའུ་ཡོག་དང་ནིའུ་ཇར་སི་གི་འདི་ང་ཚོ་ལ་འབྲེལ་བ་མི་འདུག་འདི་བཏང་ཡོད་མ་ཡོང་རོགས་བྱེད་ཀྱི་ལབ་འདུག་ཡིན་རྒྱུ་འབྲེལ་བ་ད་ཡོད་རེད། སྤྱི་སེམས་སྤུངས་སེ་ལ་འབྲེལ་བ་གང་ཚེ་སྤྱི་སེམས་སྤུངས་སེམས་ཀྱི་ཚོགས་པ་འདི་ག་རེ་མི་མང་ཚང་མ་གི་འདི་ཁ་ས་བསམ་འཆར་སྤུངས་ས་ཅིག་རེད་བ། ད་ལྟ་ཉི་འབུམ་གྱི་ཀེ་སི་འདི་ད་རེད་བ། འདི་འབྲེལ་བ་ཐག་འབྲེལ་བ་ཡོད་རེད། མི་མང་ལ་འབྲེལ་བ་ཡོད་རེད། ག་འདི་གྲོས་ཚོགས་འདི་དང་འབྲེལ་བ་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་པིས་བ། པི་ཐང་དང་འདི་མཐུན་གི་འདུག་ཨ། དཔེ་འདི་ག་དཔེ་ཀ་ནེག་ཤན་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་བློ་བཟང་སངས་རྒྱས་ཀྱི་དོན་དག་མེད་མ་ཁོ་རང་སྣང་བ་མ་འགྲོ་ནས་མ་པིར་བ། པིས་ནས་ཁོ་རང་གི་ཁྲིམས་ཁང་ལ་ཐུག་ནས་ཁོ་རང་ཐོབ་ར་བ། ནི་བཀའ་ཤག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགོངས་དག་ཅིག་བྱེད་འོ་ཁྱེར་བ། ད་འདི་ད་ལྟ་ཉི་འབུམ་གྱི་བྱེད་སྟངས་དེ་དངོས་གནས་ཁོ་རང་ཁོང་ཚོ་ཉི་འབུམ་ལ་ནོར་འཁྲུལ་མེད་ན་ཅིག་ཏུ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དེ་དངོས་གནས་ཀྱི་ཁོ་ལ་དགོངས་དག་ལབ་དགོས་རེད། དགོངས་དག་ལབ་ཡ་ད་ཨ་ནི་ཁོ་བྱུང་ན་ད་དངོས་གནས་ཁོ་ལ་he deserve to go back ཁོ་གི་མེ་ནེ་ཇར་དེ་གི་ད་ལྟ་གི་སི་པེ་སི་དོ་ཁོ་ལ་རང་འཇགས་སྤྲད་དགོས་དགོས་རེད། ག་ཟེར་ན་ཁོ་ཕུད་དགོས་ཀྱི་རྒྱུ་མཚན་གལ་ཁུ་ཞིག་མི་འདུག་ཨ། ཁོ་མེ་ནེ་ཇར་གི་ང་ནི་མེ་ནེ་ཇར་གི་ཁོ་རང་གི་མེ་ནེ་ཇར་གི་པོ་ཟི་ཤིན་ནང་ཡར་རང་འཇགས་སྤྲད་རོགས་གྱིས་ལབ་ཡ་ཡིན་རོ། ཁོ་རང་ལ་རང་འཇགས་ཡར་བསྐོ་རོགས་གྱིས་ལབ་གི། རང་འཇགས་དགོས། ཁོ་རང་རང་འཇགས་བསྡད་དགོས་དགོས་རེད། ཨ་ནི་ད་ཁོང་ཚོ་གི་ལབ་གི་འདུག་ཁྱེད་རང་གི་ཁྲིམས་ལ་ཐུག་ཁྲིམས་ལ་ཐུག་ལབ་གི། ཁོང་ཚོ་ཁྲིམས་ལ་ཐུག་ལས་སླ་པོ་རེད། གང་ཟེར་ན་ལབ་ཡ་སྐད་ཆ་ཁ་ནས་ལབ་ཡ་འདི་ལས་སླ་པོ་རེད། གང་ཟེར་ན། ཁོ་ ཁོ་རང་ཁྲིམས་ལ་ཐུག་ན་དེ་པེ་ཤག་དེ་འགྲོ་སོང་དེ་ཁོ་རང་ཚོ་ཚོགས་གཙོ་དང་རྒྱུན་ལས་ཁོ་རང་ཚོའི་པ་ཀུ་ནས་འགྲོ་གི་ཡོད་མ་རེད། དེ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་པའི་གི་པེ་ཤག་ནས་འགྲོ་སོང་འགྲོ་གི་ཡོད་རེད་བ། འདི་ག་ལ་གལ་སྲིད་ཁྲིམས་ད་ལྟ་པུ་ལི་སི་སྐད་བཏང་ས་པུ་ལི་སི་བཏང་སྐད་བཏང་ཡ་དེ་ཡག་པོ་མ་རེད། གང་ཟེར་ན་ད་འདི་སྤྱི་མཐུན་ཚོ་ཁོ་རང་ཚོ་གི་ཚོགས་ཁང་འདི་ནང་ལ་འགྲོ་མིང་ཆད་ཅིག་ནག་ཐིག་ཅིག་ཕོག་གི་རེད་རྗེས་མ། འདི་རེད། ད་ཁོ་ཉི་འབུམ་གི་ད་ལྟ་ཁྲིམས་ལ་ཐུག་གི་ལ་ཡོད་དོ། ཁོ་ཁྲིམས་ལ་ཐུག་ཡ་མེད་གཞན་པ་ཁོ་ལ་ཅོ་ཡིས་མི་འདུག་ཨ། ད་ཁྲིམས་ལ་ཐུག་ན་ཁོ་ཁྲིམས་ལ་ཐུག་ན། ཁྲིམས་ལ་ཐུག་ན་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ནིའུ་ཡོག་ནིའུ་ཇར་སི་གི་འདི་ཚོགས་ཁང་འདི་ཚོགས་པ་འདི་ལ་མིང་ཆད་ནག་ཐིག་འབྱུང་གི་རེད། དེ་ལ་མིང་ཆད་འབྱུང་གི་རེད། འདི་གི་གནོད་སྐྱེལ་གི་རེད། ད་ཁོ་རང་ལ་ཅོ་ཡིས་མི་འདུག་ཨ། ཁོ་རང་ཚོ་གི་ལབ་གི་འདུག་ཁྱེད་རང་ཁྲིམས་ལ་ཐུག་ད་ཁོ་ཁྲིམས་ལ་ཐུག་ན་འདི་ཁྱེད་རང་ཚོ་གི་ཁྲིམས་ལ་ཐུག་ག་རྒྱུ་ཁྱེད་རང་ཚོ་ལབ་སོང་ཨ། ཁྱེད་རང་ཚོ་ཁྲིམས་ལ་ཐུག་ལབ་འདུག་ཨ། ད་ཉི་མ་སྲིད་སྐྱོང་སྤེན་པ་ཚེ་རིང་འདི་བློ་བཟང་སེང་གེ་གི་སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་ཁྲིམས་ལ་ཐུག་ན་ཐུག་ལབ་ར། འདི་གཅིག་པ་གཅིག་རྐྱང་འདི་འབྲེལ་བ་འདུག་ཨ། འདི་གས་ད་ཁོ་རང་གལ་སྲིད་ཁོ་རང་ཁྲིམས་ལ་ཐུག་གི་ལབ་གི་འདུག་ཨ། ད་གལ་སྲིད་ཉིན་ད་བསམ་བློ་ཡག་པོ་བཏང་དང་། ཁྱེད་རང་ཚོ་མི་མང་གིས་ཁྱེད་རང་ཚོ་ཀོ་མོན་སེན་སི་ཞིག་བེད་སྤྱོད་བྱེད་དང་། གལ་སྲིད་ཁོ་རང་ལ་ནོར་འཁྲུལ་ཅིག་ཁོ་རང་སེམས་པ་ནང་ལ་ཁོ་ལ་ནོར་འཁྲུལ་ཅིག་ཡོད་ན། ཁོ་ལའིབ་ལ་ཡོང་འདི་འདྲ་ཡོང་བྱས་ཁོ་ལ་བློ་ཁོག་འདི་སླེབས་ཀྱི་རེད། སླེབས་ཁོ་རང་མ་རེད། ཁོ་རང་ལ་ནོར་འཁྲུལ་ཅིག་ཡོད་ན། ཁོ་འདི་ལའིབ་ཅིག་ཡོང་ཡང་སེ་སེ་ཡོང་གི་འདུག་ང་མི་མང་ལ་སྐད་ཆ་བཤད་ཡོང་གི་ལའིབ་ཁོ་རང་བི་ཌིའོ་ཁོ་རང་མི་མང་ལ་ལའིབ་ཊྲན་སི་པེ་རེན་ཁོ་རང་སྟོན་གི་འདུག་འདི་ཡག་པོ་རེད། འདི་ཁོ་རང་ལ་ནོར་འཁྲུལ་མེད་པའི་གི་རྟགས་སྟོན་གྱི་རེད། ད་ཁྱེད་རང་ཚོ་ཞིག་གི་པུ་ལི་ཤེར་གནང་རོགས་གནང་ལོ། ཐུགས་རྗེ་གནང་། ཤེ་རིང་གནང་རོགས་གནང་། འདི་གོ་རྟོགས་མི་མང་པོ་ལ་གོ་རྟོགས་སྤེལ་དགོས་འདུག་ད་ག་ས་འདི་ག་ལ་བོར་ལ་ན་ཁོ་རང་འདི་བྱེད་ཀྱི་འདུག་ག་ས་འདི་ཁྲིམས་ཁང་ལ་ཐུག་ལ་སོ། ད་ཁོ་རང་ཁྲིམས་ཁང་ལ་ཐུག་ཡས་ཀྱི་ཁོ་རང་གི་འཆར་གཞི་འདུག་ཨ། ད་ད་ལྟ་ངས་ཁ་སང་ཧབ་ཏ་གཅིག་གོ་སྐབས་སྤྲད་ས། ཧབ་ཏ་གཅིག་ནང་ལ་ང་ད་ང་ལ་གོ་སྐབས་སྤྲད་རོགས་གྱིས། ང་སྐད་ཆ་བཤད་གོ་སྐབས་སྤྲད་རོགས་བྱས། ད་ལྟ་ད་གོ་སྐབས་སྤྲད་ཁ་ད་ལྟ་འཇམ་ཐིང་གི་ཁོ་ལ་གོ་སྐབས་རྩ་བ་ཉིད་ནས་སྤྲད་ཀྱི་མི་འདུག་ཨ། ད་སྤྲད་ཀྱི་མེད་ན་ག་རེ་ལབ་ན། ད་ཁོ་ཁྲིམས་ལ་ཐུག་ཡས་ཀྱི་མ་གཞི་ཁོ་ལ་གཞན་པ་ཅོ་ཡིས་ལྷག་མི་འདུག་ཨ། དྲང་པོ་བཤད་ད། ད་གལ་སྲིད་ཁོ་ལ་དངོས་གནས་ཁོ་རང་སེམས་པ་ནང་ལ་དངོས་གནས་ཀྱི་གིལ་ཊི་ཡོད་ན་ཁོ་ཁྲིམས་ལ་ཐུག་ཡས་འདི་འདྲའི་ཁོ་ལ་བློ་ཁོག་དང་ག་ཚི་དེ་སླེབས་ཀྱི་རེད་བ། སླེབས་ཀྱི་མ་རེད་བ། ཁོ་དངོས་གནས་ཁོ་རང་ཁོ་རང་he is innocent རེད་ཤག་ང་ནི་ག་འདྲས་ངས་ཚང་མ་ང་རང་ཆུ་སུ་གཅིག་ཆོག་མེད་ད། ངས་ཁོང་ཚོའི་ལའིབ་བི་ཌིའོ་དང་ཚང་མ་ཡག་པོ་བྱས་ནས་མང་པོ་ཉི་མ་མང་པོ་ངས་ཉམས་ཞིབ་བྱས། ད་ཅིག་མི་གི་བྱེད་སྟངས་ཁོ་རང་ངས་ཧ་གོ་གི་རེད་བ། ཁོ་རང་ཚོའི་བྱེད་སྟངས། ཨ་ནི་ཁོ་རང་གི་ལས་ཀ་བྱེད་མཁན་མི་དེ་གས་ཀྱི་འདུག་ཨ། དང་པོ་སེ་ཁོ་གི་འགྲོ་དུས་ཀྱི་སི་ཀྱོ་རི་ཊི་གཱར་དེ་ལ་ལབ་ཀྱི་འདུག་ཨ། སི་ཀྱོ་རི་ཊི་གཱར་དེ་ལ་ཁོས་ཀྱི་ང་གཉིས་ཁོ་རང་གཉིས་མཉམ་པོ་ལས་ཀ་བྱེད་ནས་མང་པོ་འགྲོ་གི་འདུག་ཨ། སི་ཀྱོ་རི་ཊི་གཱར་དེ་ལ་སྐད་ཆ་དྲིས་ཀྱི་འདུག་ཨ། ང་རང་གཉིས་མཉམ་པོ་ལས་ཀ་བྱེད་དུས་ང་ཉི་མ་གཅིག་ལས་ཀ་ལ་བྱས་སོང་། ངས་ལས་ཀ་ནོར་འཁྲུལ་བྱས་སོང་འདུག་ཅིག་ལབ་དུས་སི་ཀྱོ་རི་ཊི་གཱར་དེ་དང་པོ་ཁོ་ཞེད་ཀྱི་འདུག་ཨ། ཁོ་ཁག་ཡོད་མ་རེད། ཁོ་རང་མང་པོ་ལབ་ན་ཁོ་རང་ལས་ཀ་ནས་མར་བུད་ཀྱི་སེམས་ཁྲལ་ཡོད་རེད་བ། ལས་ཀ་བུད་ཀྱི་རེད་བསམ་ཁོ་ལ་སེམས་ཁྲལ་ཡོད་རེད་བ། ཁོ་དང་པོ་ལབ་ཀྱི་མི་འདུག་ཨ། རྗེས་རྗེས་ལབ་ཀྱི་འདུག Oh yeah, yeah, between you and me, between you and me, you did a good job. Yeah, you did a good job. ད་སི་ཀྱོ་རི་ཊི་གི་མི་དེ་གས་ལབ་ཀྱི་འདུག་ཡག་པོ་བྱས་ལབ་ཀྱི་འདུག་དེ་གཅིག་པོ་མ་རེད། ད་ལྟ་ཉི་འབུམ་ཁོ་རང་མཉམ་པོ་ལས་ཀ་བྱེད་མཁན་མི་དེ་འདྲ། བོད་པ་མི་དེ་འདྲ་ཁ་ཤས་ཅིག་ལ་ཨིན་ཊར་བིའུ་ལེན་གྱི་འདུག་ལྷག་བསམ་ལ་ཨིན་ཊར་བིའུ་ལེན་དུས་ཁོ་རང་ཚོ་གིས་ལབ་ཀྱི་འདུག་སྙིང་རྗེ། ཁོ་ལས་ཀ་བྱེད་དུས་ད་དངོས་གནས་ཁོ་རང་ལས་ཀ་ཧང་སང་ལས་ཀ་སྤུས་དག་པོ་བྱེད་སོང་། ཧང་སང་ལས་ཀ་སྤུས་དག་པོ་བྱེད། སྤྱི་ཁང་ནང་ལ་ཁོ་གི་དོ་སྣང་དཔེ་ཡག་པོ་འདུག་སྤྱི་ཁང་ནང་ལ་གཟེར་ཁ་དེ་འདྲ་ཐོད་པ་དེ་འདྲ་ག་ནས་མི་ཁོ་ཚོ་གི་གཟེར་ཁ་མ་རྒྱག་འདི་སྤྱི་ཁང་འདི་ཁང་པ་འཕྲོ་བརླག་འགྲོ་གི་རེད་ལབ་ཡ་ད། ཨེ་འདྲ་ལབ་ནས་འདི་དཔེ་ནི་ཁ་ས་ན་ཁ་ས་སྙིང་རྗེ། ཨ་ནི་ཁོ་རང་འདི་ཚོགས་ཁང་ནང་ལ་པར་ཊི་དེ་འདྲ་ཚོགས་དུས་ག་ལ། པར་ཊི་དེ་འདྲ་ཚོགས་ཁང་ནང་ད་སྤྱི་མཐུན་ཚོགས་པ་ནང་མི་པར་ཊི་དེ་འདྲ་ཚོགས་དུས་ག་ལ་ད་མི་ཁ་ཤས་སྙིང་རྗེ་ཆུ་ཆུ་བསྡད་ཀྱི་ར། ཆུ་ཚོད་2་པ་ཟེར་ན་ད་པར་ཊི་ཚང་བསྡད་ཀྱི་འདུག་ཨ། དེ་དུས་ད་མི་ཁ་ཤས་མ་ཆང་རག་བཏུང་ནས་ར་བཟི་དག་པ་ནང་བཞིན་བཟི་དེ་ནང་ལ་ལོག་མ་དུས་ཕྱི་ལོགས་འདུག་ཨ་ནི་དེ་ཉི་འབུམ་ཁོ་རང་གི་སྙིང་རྗེ་ཁོ་རང་གི་མོ་ཊའི་ནང་ལ་བསྡད་ནས་དེ་འདྲའི་མི་མང་པོ་ཅིག་ཁོ་གི་ཁོ་རང་ཚོ་གི་ནང་ལ་ཉི་འབུམ་ཁོ་རང་གི་མོ་ཊའི་ནང་ལ་བསྡད་ནས་མི་མང་པོ་གི་ནང་ལ་སྐྱེལ་ག་འགྲོ་ཁོ་རང་གི་མང་པོ་མཐོང་འདུག་ཨ། དེ་ལ་དུ་མི་དང་ཧང་སང་མི་སེམས་པ་བཟང་པོ་མི་ཡག་པོ་བྱས་ན་འདི་འདྲ་སུས་བྱེད་ཀྱི་རེད་ཡ། ཁོ་རང་མེ་ནེ་ཇར་ར། མེ་ནེ་ཇར་ནི་ཨ་ནི་མི་ཁ་ཤས་སྙིང་རྗེ་ཕྱི་ལོགས་ལ་ར་བཟི་རྒྱུ་དེ་གས་ད་མ་ནི་རིལ་ནི་བསྡད་ཀྱི་ཁོ་གི་ཚོགས་ཁང་ནང་སྙིང་རྗེ། ཚོགས་ཁང་ནང་ཏིས་མ་བསྡད་བཅུག་སྒོ་ཏིས་གདང་ནི་འདི་འདྲ་འདི་གས་ལ་དངོས་གནས་མི་འདི་གས་ལ་ཁོ་གི་དངོས་གནས་ཁོ་རང་སྣང་ཆུང་མཐོང་ཆུང་མ་བཏང་ནི་མི་ཚང་མ་ལ་རོགས་པ་བྱེད་ཀྱི་འདུག་ཨ། ཁོ་རང་ལས་ཀ་བྱེད་མཁན་མི་དེ་གས་ལས་ཀ་ཡག་པོ་བྱེད་དུ་ལབ་ཀྱི་འདུག་ཨ། ད་དཔེར་ན་བཤད་ན་ཁོ་ལས་ཀ་བྱེད་ནས་མ་འདི་ཕྱིའུ་དེ་ནས་དཔེ་མང་པོ་མི་ལབ་ཀྱི་འདུག་ཁོ་ལས་ཀ་བྱེད་ནས་ཕྱིའུ་དེ་ནས་མང་པོ་ལྷག་གོ་རེད། ལྷག་དུས་ཁོ་དགོང་དག་དེ་ནས་ཕྱིའུ་དེ་བྱེད་ན་ཁོ་ལ་གཉིད་འདང་གི་མ་རེད། གཉིད་མ་འདང་ན་ནི་ལས་ཀ་བྱེད་ང་ཁོ་རང་མེ་ནེ་ཇར་གི་ལས་ཀ་བྱེད་ག་འགྲོ་ལ་དེ་ཕྱིའུ་དེ་ནས་ཡོང་ག་ཤེད་ནི་མིས་བྱེད་སྲིད་ཀྱི་རེད་བ་ཡ། དེ་ངས་ག་རེ་ན་མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་པ་མེད་པ་ཡོང་སྲིད་ཀྱི་མ་རེད། ཁོ་སངས་རྒྱས་བཅོམ་ལྡན་འདས་མ་རེད། སངས་རྒྱས་སྐྱོ་དེ་འདྲས་ནི་མ་རེད། ཁོ་ལ་ནོར་འཁྲུལ་ཏོག་ཙམ་ཡོང་སྲིད་ཀྱི་རེད། དེ་ནོར་འཁྲུལ་ཆེ་ཆེ་ཡོང་བ་ལ་ཁོས་མ་ཕུད་བཞག་དེ་འདྲས་ད་དེ་ཡག་པོ་རྩ་བ་ཉིད་ནས་མ་རེད་བ། ད་ཁོ་ནས་འདི་ཁོ་རང་ཕྱིའུ་ལས་ནས་ད་ནི་བ་ག་ལ་ཚོགས་ཁང་ལ་ཡོང་དུས་དེ་མཚམས་མཚམས་ནས་ལས་ཀ་ལ་ཏིས་ལེ་ཊི་ནས་ཡོང་སྲིད་རེད། ལས་ཀ་ལ་མིས་བྱེད་ནས་ཡོང་སྲིད་རེད། འདི་ད་ཁག་ཡོང་མ་ཁོ་དགོང་དག་ཕྱིའུ་བསྡད་རེད་བ། ཕྱིའུ་བསྡད་ན་ཁོ་ཞོགས་ཀས་ཡར་ལངས་ནས་ལས་ཀ་བྱ་ཡོང་ཐུབ་མ་རེད། ལས་ཀ་ཡོང་ནས་ཕྱིའུ་མ་ཡོང་ཐུབ་མ་རེད་བ། འདི་ད་ཁག་མི་འདུག་ཨ། དྲང་པོ་བཤད་ན་ད་ཁྱོད་ལས་ཁོ་ཚོ་གི་ཅིག་ག་རེ་ལ་ཁྱེད་རང་ཚོ་ལས་ཀ་བྱེད་མཁན། ཁོ་ཚོ་གི་ག་རེ་ལབ་ད་ཁྱེད་རང་ལས་ཀ་དེ་ལས་ཀ་ལེ་ཊི་སླེབས་སོང་འདྲ་ལབ་ནས་ད་རི་ཛིན་དེ་བ་འདི་བྱས་སོང་ཁྱེད་རང་ལེ་ཊི་སླེབས་སོང་ལབ་ནས་མ་ཕུད་རྒྱུ་རེད་དོ། འདི་གི་འབྲེལ་བ་ཅི་མི་འདུག་ཨ། སྐད་ཆ་དྲང་པོ་བཤད་ད་འདི་འབྲེལ་བ་མི་འདུག་ ཁོ་རང་ལས་གཅིག་ཡིན་ན་ཁྱེད་རང་ལས་ཀ་བྱེད་དུས་ཁོས་སྤུས་དག་པོ་བྱེད་དོ། འདི་ནང་ལ་སྐད་ཆ་བཤད་མཁན་མི་མང་པོ་ཅིག་ཁ་བཀག་ནས་བཞག་འདུག་ཨ། འདི་ག་ས་ཨིན་ཊར་བིའུ་ལེན་ག་འགྲོ་དུས་ཁོ་ཚོས་མི་དེ་གི་སྐད་ཆ་བཤད་ཐུབ་མི་འདུག་སྐད་ཆ་བཤད་ལ་ཞེད་སྣང་བྱེད་ཀྱི་འདུག་ཨ། མི་པོ་ར་ཁ་བཀག་ནས་བཞག་འདུག་ཨ། འོ་ན་འདི་ད་ཡག་པོ་ངས་འདི་ད་ཉི་འབུམ་མ་སྤུས་དག་འདི་ན་ཁྱོན་ནས་དྲང་པོ་རྩ་བ་ཉིད་ནས་བྱེད་མ་སོང་། འདི་ད་ང་ཚོ་ཁོ་སྙིང་རྗེ་ཁོ་ང་ཚོ་ཁོ་ག་རེ་ལབ་ནས་ངས་བྱེད་མདོག་མ་རེད། It's my business རེད། ཁོ་ང་ཚོ་མི number one, he is a human being. Number two, ཁོ་བོད་པ་ང་ཚོ་བོད་པའི་གི་ཤ་ཁྲག་གཅིག་པ། ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། སོ་སོ་བོད་པའི་ནང་ལོགས་ལ་ཐུག་བརྙས་བཅོས་བཤད་ན་དང་བརྙས་བཅོས་ཁ་ཁ་བསྡད་ན་ཨ་ནི་དམར་ཤོག་འདི་འདྲས་འདི་འདྲས་བྱས་ནས་དམར་ཤོག་ལ་སྐྱག་མ་ཤོར་ནས་དམར་ཤོག་འདི་འདྲས་སུ་སླེབས་ཀྱི་ཡོད་རེད། ཉི་འབུམ་ལ་སཔོར་ཊི་བྱས་ཏེ་ཧང་སང་ཡ་གལ་ཆེན་པོ་རེད་ཤག་རོ། ཨ་ནི་ད་ལྟ་ཉི་འབུམ་གི་འདི་བྱས་ད་གྲོས་ཚོགས་ཀྱི་འདི་ད་ཚང་མ་མཐུན་གྱི་འདུག་ད་མི་མང་གི་སཔོར་ཊི་མ་བྱས་ན་རོ། མི་མང་གི་སཔོར་ཊི་མ་བྱས་ན་ནི་ཁོ་རང་ལ་སཔོར་ཊི་བྱེད་མཁན་མི་འདུག་ད་ཁོ་འུ་ཐུག་ནས་ད་ཁོ་རང་ཁྲིམས་ཁང་ལ་འགྲོ་གི་ལབ་ཀྱི་འདུག་འདི་ཁོ་འུ་ཐུག་ནས་རོ། གལ་སྲིད་ཁོ་རང་ལ་དངོས་གནས་ནོར་འཁྲུལ་ཁོ་རང་ལ་གིལ་ཊི་ཡོད་ན་ཁོ་ཁྲིམས་ཁང་ལ་འགྲོ་ཡ་ཁོ་ལ་ལིང་ག་ཚོད་ཁོ་རང་ལིང་མ་རེད། དཀོན་མཆོག་གསུམ་ག་ཚོད་ལིང་མ་རེད། ད་མི་མང་འདི་སྐུ་མཁྱེན་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་པ། རྒྱབ་སྐྱོར་བྱེད་དགོས་རེད། ཨ་ནི། རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། གང་ཟེར་ན་ང་ཚོ་དམངས་གཙོ་ལུང་པ་དམངས་གཙོ་ལ་བསྡད་ར། དམངས་གཙོ་ལ་དེ་མི་མང་ལ་སྐད་ཆ་བཤད་དེ་མི་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡོད་རེད་ད། དམངས་གཙོ་ལ་མི་ལ་སྐད་ཆ་བཤད་དུ་ཐོབ་ཐང་མ་སྤྲད་ན་ཨ་ནི་དམར་ཤོག་རེད། དམར་ཤོག་རང་རེད་ད། ཨ་ནི་མི་མང་གིས་ད་ལྟ་ཁ་བཙུམ་བསྡད་ན་ར་རྗེས་མ་ཁྱེད་རང་གི་སྤུ་གུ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 ་ཁྱེད་རང་ལ next is gonna be you, you are gonna be next in line. ཨ་ནི་ཚང་མ་ཁ་བཀག་གི་རེད་གཅིག་གཅིག་ཨ་ནི་ཁྱེད་རང་སྤུ་གུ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 ་རྗེས་མ་ཡར་ལངས་ཡ་མེད་རྒྱུ་རེད་བཟོ་གི་རེད་དེ། རེད་བ། འོ་འདི་འདྲ་རེད་ད། གཞན་པ་སྐད་ཆ་ལབ་ཡ་ནི་འདུག་ཡ། ད་གང་ཅི་ལྷག་ཡིན་ན་ད་འདི་ལ་གང་ཟེར་ན། ཨ་ནི་འདི་མ་བརྒྱུད་སྐུར་གནང་རོགས་གནང་། ད་ང་ག་རེ་ལབ་ཀྱི་ཡོད་ན། Justice for ཉི་འབུམ། Justice for ཉི་འབུམ། དྲང་བདེན་རྒྱལ་ལོ། དྲང་བདེན་རྒྱལ་ལོ། འོ་འདི་རེད། དྲང་པོ་ལ་ང་ཚོ་གི་དྲང་པོ་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ད་ཧང་སང་ཡ་གལ་ཆེན་པོ། ད་ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་གར་མཐོང་ད་ཚང་མ་ཕྱོགས་རིས་སྤུངས་རིས་རེད་ཤག་ཕྱོགས་ཚང་མ་ཕྱོགས་རེད་འདུག་གཅིག་གཅིག་ཕྱོགས་དང་སོ་སོའི་སྤུན་ཀྱག་དང་བའི་བན་དན་རེད་འདུག་ཨ། མི་ཡར་ལས་ཀ་བྱེད་མཁན་དེ་གི་མི་དེ་གི་ལས་ཀ་སྤུས་དག་པོ་གཞུང་ལ་སྤྱི་པ་ལ་ཞབས་ཕྱི་ཞུ་མཁན་དང་འདི་འདྲའི་གི་ཅི་ཡང་ལྟ་གི་མི་འདུག་ར། ཁོང་ཚོ་སོ་སོ་གི་ཕྱོགས་རིས་རེད་དོ། སོ་སོ་ནང་མ་འགྲོ་ན་ནི་ཕྱོགས་རིས་སྤུངས་རིས་གེང་འདྲ་བོ་བཟོ་གི་འདུག་ཨ། འདི་ཡག་པོ་མ་རེད། འདི་ཡག་པོ་ཅི་ཡང་མ་རེད། You know, democracy ལབ་ཀྱི་འདུག་དམངས་གཙོ་འདི་democracy is by the people, of the people, for the people. མི་མང་གལ་ཆེ་གི་རེད་ད། མི་མང་གཞུང་ལ་མི་མང་གལ་ཆེ་གི་རེད། མི་མང་is very important. མི་རྐང་གཅིག་ཡིན་ན་མི་རྐང་གཅིག་དེ་དཔེ་གལ་ཆེན་པོ་སྣང་ཆུང་བཏང་ཡ་ཡོད་མ་རེད། ད་གིན་ངས་དཔེ་བཞག་པ་གཅིག་པ་གཅིག་ཡིན་རོ། ཤིང་ནགས་ནང་ལ་མེ་ཅིག་འབར་བསྡད་ཀྱི་འདུག་ན་རོ། མེ་དེ་མེ་ཆུང་ཆུང་ཅིག་འབར་བསྡད་གཡུག་བཞག་ཤིག་ལབ་ན། གཡུག་བཞག་དེ་མེ་དེ་ག་ལེ་ག་ལེ་མེ་སྲེག་ཚིག་ནས་ཨ་ནི་མི་ཤིང་ནགས་པོ་རང་མེ་སྲེག་ཚིག་ནས་ཧབ་སུ་འདུག་མ་རེད། འོ་འདི་ལབ་ཀྱི་ཡོད་ད། ད་ང་འདི་སྐད་ཆ་ལབ་ཡ་ད་ཕལ་ཆེར་ད་ཚ་བ་འགྲོ་གི་བྱས་སོང་། ཡིན་ན་རྗེས་ལ་ཡང་ད་དུང་སྐད་ཆ་བཤད་དེ་འདྲ་ལབ་ཡིན་ན་རྗེས་ལ་ཡང་ང་ལའིབ་ཡོང་གི། གསན་གཟིགས་གནང་མཁན་དེ་གང་ཚོད་བརྒྱུད་སྐུར་གནང་རོགས་ཐུགས་རྗེ་ཆེ་གནང་། དྲང་བདེན་རྒྱལ་ལོ། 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 Justice for ཉི་འབུམ། Justice for ཉི་འབུམ། Justice and apology for ཉི་འབུམ། ཐུགས་རྗེ་གནང་།